ཡོད་རེད་ད། གལ་སྲིད་ནོར་ན། མི་མང་པོ་གི་ཇུས་གཏོགས་བྱེད་ར། ད་དེ་བློ་ཁོག་ཆེ་སུ་ཆེ་བ་ར། འོ་ལགས་སོ་ད། ད་དེ་རིང་ང་འདི་མཁན་པོ་གི་རེ་བ་གནང་བ་ནང་བཞིན་བྱས་ནས་འདིར་བཅར་བཤད་གྲྭ་ལ་བཅར། ད་གཙོ་བོ་གཅིག་དེ། ཨ་ནི། ད་ང་ཚོ་ཡི་གེ་བྲིས་ཡོང་དུས་ཙམ་པ་ལ་དཀའ་ངལ་ཆེ་ཤོས་གཅིག་དེ་དུས་གསུམ་སྒང་ལ་དཀའ་ངལ་དེ་མང་པོ་འཕྲད་ཀྱི་ཡོད་པ་ཡིན་དུས་དུས་གསུམ་གཙོ་བོ་བསླབ་པ་བྱས། ཡིན་ནའི་ད་གཞུང་གཅིག་གཞི་བཞག་བྱས་ནས་མར་འགྲོ་ཐུབ་ན་ཨ་ནི་ཕན་ཐོགས་ཆེ་བ་ཡོད་རེད་བསམ་ནས། དེ་ཡིན་ཙང་དཀའ་གནད་གསལ་བའི་མེ་ལོང་གཞི་བཞག་བྱས་ནས་མར་འགྲོ་ཡ་ཆེད་དུ་ཟེར་ཡིན། ད་དེ་རིང་ངས་ངོ་སྤྲོད་ཀྱི་ཚུལ་དུ་ལ་ཡང་ད་ཞུ་དགོས་ཡ་ཁ་ཤས་ཡོད་རེད། ད་དེ་གས་དེ་ག་ལེར་འགོ་ཚུགས་ཡོང་གི་འདུག་ར་བ། དང་པོ་དེ་ལ་ངའི་རེ་བ་འདྲ་པོ་གཅིག་ག་རེ་ཡོད་ཟེར་ན། འདི་ཤར་ནས། འདི་ཤར་ནས། འོ་ལགས་སོ། དང་པོ་དེ་ལ། ང་ཚོ་རིག་གནས་སྦྱང་གི་ཡོད་རེད་བ། རིག་གནས་སྦྱང་རྒྱུ་དེ་དངོས་གནས་གལ་ཆེན་པོ་མཐོང་གི་འདུག་བས། རིག་གནས་སྦྱངས་པའི་གི་དགོས་པ། རིག་གནས་སྦྱངས་པའི་གི་ཕན་ཡོན་ག་རེ་ཡོད་རེད། དེ་ངས་ངོ་སྤྲོད་ཏོག་ཙམ་ཅིག་ཞུས། དང་པོ་ལས་སླ་ཤོས་འདྲ་པོ་བྱས་པ་ཡིན་ན་ད། གཞུང་ག་རེ་འདྲ་ཅིག་ཀློག་གི་ཡོད་པ་ཡིན་ན་ཡང་དེའི་སྐད་ཡིག་ག་རེ་ན་ཡོད་ན་དེ་སྐད་ཡིག་དེ་ཤེས་དགོས་རེད་བ། ད་དེ་ད་ཚང་མའི་ཡོངས་གྲགས་རེད་བ། དཔེར་ན་ཆ་བཞག་པ་ཡིན་ན། དངོས་ཁམས་རིག་པ་ཕི་ཟིག་སི་སྦྱངས་ཡོང་ན་ཨང་རྩིས་ཤེས་དགོས་རེད་ལབ་འདུག་བ། དེ་ནང་བཞིན་བྱས་ནས་ནང་དོན་རིག་པའི་གཞུང་ལུགས་དེ་གས་དེ་སྦྱངས་པ་བྱས་པ་ལ་དེ་གང་དུ་ཡོད་པའི་སྐད་ཡིག་དེ་ཏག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 ་ཤེས་དགོས་ཡ་དེ། སྤྱིར་བཏང་ནས་ཁོ་རང་དེ་འགྲོ་སྟངས་ཅིག་རེད་བ། ད་སྐད་ཡིག་ཙམ་དུ་མ་ཟད་དེའི་ནང་ལོགས་ནས་རིག་གནས་སྦྱངས་པ་ཡིན་ན་ཁེ་ཕན་ག་རེ་ཡོད་རེད། དགོས་པ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། ད་ལྟ་ང་ཚོ་རིག་གནས་མ་སྦྱངས་ནས། ཡང་མིན་ན་བོད་ཀྱི་སྐད་ཡིག་ཡག་པོ་ཅིག་མ་སྦྱངས་ནས་གཞུང་ཆེན་པོ་སློབ་སྦྱོང་བྱེད་བསྡད་པ་དང་། ཨ་ནི་བྱེད་བསྡད་པ་ཡིན་ན་དུས་ཚོད་ཞེ་པོ་འགོར་གྱི་རེད། མཚམས་མཚམས་སྐར་མ་15་20་ནང་ལ་ཧ་གོ་ཐུབ་ཡ་དེ་ཁ་ཤས་ཀྱིས་ཆུ་ཚོད་1་སྦྱངས་བསྡད་དེ་རེད། ག་ཡིན་ཟེར་ན་གོ་བ་རག་གི་ཡོད་མ་རེད། ག་ཅིག་རག་གི་ཡོད་མ་རེད་ལབ་ན་དོན་དག་དཀའ་ལས་ཁག་དྲགས་ནས་གོ་བ་མ་རག་པ་མ་རེད། ག་རེ་བྱས་ནས་གོ་བ་མ་རག་པ་རེད་ཟེར་ན། ཡི་གེ་ཧ་མ་གོ་ནས་དོན་དག་མེད་ས་ལ་རྩད་བརྒྱབ་ནས་ལྷག་འགྲོ་གི་ཡོད་རེད། དེ་འདྲའི་བཟོ་འདྲ་པོ་དེ་འདྲའི་གདན་ས་དང་བཤད་གྲྭ་ཁག་ལ་དེ་འདྲའི་ཇུས་གཏོགས་མེད་ས་ལ་ཇུས་གཏོགས་འདྲ་པོ་བྱས་རྩད་བརྒྱབ་ནས་མང་པོ་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཨ་ལས་འདི་ཚ་ཚ་འདི་རེད་ས་འདི་ཡོད་མ་རེད་ལབ་བཞག་ན། ཆུ་ཚོད་1་གི་རྩོད་པ་དེ་སྐར་མ་1་གི་ནང་ལོགས་ལ་སེལ་འགྲོ་ཡ་དེ་འདྲའི་དཔེ་མང་པོ་ཡོད་རེད། ཡིན་ན་ཡང་དེ་མ་བྱུང་བ་ཡིན་དུས་རིག་གནས་མ་སྦྱངས་པ་ཡིན་ཙང་རེད། དེ་འདྲའི་ཡིན་ཙང་རིག་གནས་སྦྱངས་པ་ཡིན་ན་དུས་ཚོད་ཐུང་ངུ་གཅིག་གི་ནང་ལོགས་ལ་དོན་དག་དེ་ལས་སླ་པོ་ཧ་གོ་ཐུབ་ཡ། ཧ་གོ་བ་དེ་ཡང་གཏིང་ཟབ་པོ་རྒྱ་ཆེན་པོ་ངེས་པོ་ཞེ་པོ་ཅིག་ཧ་གོ་ཐུབ་ཡ་རེ་བ་ཡོད་རེད། དེ་ཡིན་ཙང་རིག་གནས་སྦྱང་ཡ་དེ་གཅིག་རེད། ད་རིག་གནས་སྦྱངས་པ་ཡིན་ན་ག་འདྲས་བྱས་ནས་སྦྱང་དགོས་རེད་ཟེར་ལབ་པ་ཡིན་ན། ད་སུམ་ཅུ་པ་གི་ནང་ལོགས་ལ་གསལ་གསལ་ཏིང་ཏིང་ལབ་ཡོད་རེད། བསླབ་ལ་བརྩོན་པའི་གང་ཟག་གིས། བསླབ་ལ་བརྩོན་པའི་གང་ཟག་གིས་དང་པོ་ང་རོ་རྣམས་ལ་སྦྱང་ཟེར་ནས་འདུག་སུམ་ཅུ་པའི་མཇུག་དེ་ལ། འོ་ཡང་བསླབ་པ་སློབ་གཉེར་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ཐོག་མར་ང་རོ་ལ་སྦྱང་དགོས་རེད་ལབ་ནས་ཡི་གེ་ཀློག་སྟངས་དེ་ཚོ་ཡག་པོ་ཅིག་སྦྱང་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི་གཞི་ནས་གཅིག་གི་རྗེས་འཇུག་གི་རྣམ་གཞག་དང་ཕྲད་རྣམ་དབྱེ་གི་རྣམ་གཞག་དེ་ཚོ་ག་ལེ་ག་ལེ་སྦྱངས་ནས་འགྲོ་དགོས་པ་རེད། ད་རིག་གནས་ཡག་པོ་ཞིག་སྦྱངས་པ་ཡིན་ན། ཁེ་ཕན་ག་རེ་ཡོད་རེད་ལབ་པ་ཡིན་ན། ད་འོག་ལ་ཐོན་མི་སམ་བྷོ་ཊ་གི་སྡོམ་རྡོག་རྡོག་སྙིང་རྗེ་མོ་ཞིག་བརྒྱབ་ཡོད་རེད། བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་ཤེས་རབ་ཆུང་ངུས་ཀྱང་། ཤེས་རབ་ཉིད་དུ་གྲོལ་བར་འགྱུར། ལབ་ཡོད་རེད། བསླབ་པའི་རིམ་པ་འདི་འདྲའི་བྱས་ནས་བསླབ་ནས་སྦྱངས་ནས་འགྲོ་གི་ཡིན་ན། ཤེས་རབ་ཆེན་པོ་དང་འབད་བརྩོན་ཆེན་པོ་བྱེད་ཀྱི་ཡིན་ན་ད་ཨ་ཅང་ཅང་ཡིན་ད་ཡིན། གང་ཞིག་འབད་པ་ཆུང་ངུས་ཀྱང་། འབད་པ་ཆུང་ཆུང་ཞིག་མ་གཏོགས་མ་བྱས་པ་ཡིན་ན་ཡང་། ཤེས་རབ་མྱུར་དུ་གྲོལ་བར་འགྱུར། དེ་ལབ་ཡོད་རེད་དེ། ཚིག་དཔེ་གསལ་པོ་འདུག་བསླབ་པའི་རིམ་པ་འདི་ཡིས་ནི། གང་ཞིག་འབད་པ་ཆུང་ངུས་ཀྱང་། ཤེས་རབ་མྱུར་དུ་གྲོལ་བར་འགྱུར་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རིག་གནས་དེ་སྦྱངས་ན་དཔེ་ཁེ་བཟང་ཡོད་རེད། འོ་ཡ། ད་དེ་ཁེ་བཟང་ཡོད་རེད་ཟེར་ན་ད་མི་ཚང་མས་ཧ་གོ་གི་ཡོད་རེད། ཡང་བསྐྱར་ཡང་བསྐྱར་མི་ལབ་རེད་བ། འོ་ཡ། དེ་བྱས། ད་རིག་གནས་སྦྱངས་པ་ཡིན་ན་དམིགས་བསལ་ཅིག་གི་ཁྱད་ཆོས་ཅིག་ང་རང་རང་གིས་ག་རེ་ཚོར་མྱོང་ཡོད་ལབ་པ་ཡིན་ན། ད་ཀློག་གི་རེད་བ། དཔེ་ཆ་ཅིག་ཀློག་ཡོང་དུས་ཙམ་པ་ལ་ད་ཐོན་མི་སམ་བྷོ་ཊ་འོག་ལ་ཡ་ལ་ཡ་ལ་ཡོད་རེད་ད། འགྲེལ་པ་དོན་གྱི་འགྲེལ་པ་དེ་ཚོ་མ་མཐོང་ན་ཡང་སོ་སོ་འགྲེལ་པ་རྒྱབ་ཐུབ་ཀྱི་རེད་ཟེར་ནས། དཔེར་ན་རིག་གནས་ཡག་པོ་སྦྱངས་མྱོང་མཁན་གྱི་མི་གཅིག་ཡིན་པ་ཡིན་ན། གཞུང་འདྲ་པོ་གཅིག་སྦྱངས་ཚར་ད་གཞུང་གཞན་པ་དེ་རྩ་བ་ཉིད་ནས་སྦྱངས་མ་མྱོང་ན་ཡང་གཅིག་ཀློག་དང་། བརྒྱ་ཆ་50་60་ཞིག་ཁྱེད་རང་གོ་བ་རག་གི་རེད། རིག་གནས་སྦྱངས་མ་མྱོང་ཡིན་ན། ད་དེ་རིང་བཤེས་སྤྲིང་ཁྲིད་ཡོད་ན་བཤེས་སྤྲིང་སྦྱང་ག་འགྲོ་ཡིན། ད་དེ་སང་ཉིན་དུ་བ་ལ་སློབ་སྤྲིང་ཁྲིད་ཡོད་ན་སློབ་སྤྲིང་ཡང་སྦྱང་ག་འགྲོ་ཡིན། སང་ཉིན་དུ་བ་ལ་ནི་ག་སོ་རེད། རིན་ཆེན་ཕྲེང་བ་ཁྲིད་རིན་ཆེན་ཕྲེང་བ་ཡང་ཁྲིད་ག་འགྲོ། མ་ཁྲིད་ན་དོན་དག་རག་གི་ཡོད་མ་རེད། རིག་གནས་སྦྱང་མྱོང་མཁན་ཅིག་ཡིན་པ་ཡིན་ན་ལུང་ཞུས་ན་ལུང་ལོགས་ཀ་རེད། གདམས་ངག་ཞུས་ན་ལོགས་ཀ་རེད་མ་གཏོགས། རིག་གནས་ཡག་པོ་ཅིག་ཧ་གོ་ཚར་མཁན་ཅིག་གི་མི་གཅིག་གིས་བཤེས་སྤྲིང་ཀློག་དང་ལམ་སང་མགོ་ཚོས་རེད། ནི་རིན་ཆེན་ཕྲེང་བ་ཀློག་དང་ལམ་སང་མགོ་ཚོས་རེད། རྩ་བ་ཤེས་རབ་ཀློག་ན་མགོ་ཚོས་མ་རེད། ད་འདི་ལོགས་ཀ་རེད་བ། ཆ་ཚང་རིག་གནས་ཀྱིས་ཀ་བར་བྱེད་ཐུབ་མ་རེད་བ། མང་ཆེ་བ་བརྗོད་བ། ཅིག་སྤྱོད་འཇུག་འདྲ་པོ་ཅིག་ཀློག་དང་རིག་གནས་ཡག་པོ་ཤེས་མཁན་ཅིག་ཡིན་ན་སྤྱོད་འཇུག་ཤེས་རབ་ལེའུ་གི་དཀྱིལ་མ་དོ་བ་མ་གཏོགས་མང་ཆེ་བ་དེ་ལས་སླ་པོ་མགོ་ཚོས་རེད། དེ་ག་རེ་གི་བཀའ་དྲིན་རེད་ཟེར་ན་རིག་གནས་སྦྱངས་པའི་བཀའ་དྲིན་རེད་བ། རིག་གནས་མ་སྦྱངས་མཁན་ཡིན་ན། ག་རེ་ཡིན་ནའི་རྩ་བ་ཁྲིད་ག་འགྲོ་བ་རེད་ཡ། ད་དེ་རིང་ཡ་བྱམས་ཆོས་དེ་སྟོན་པ་བླ་མེད་སངས་ཡ་དེའི་འགྲེལ་བཤད་ཞིག་རྒྱག་ད་ལབ་ནས། ག་ཚང་མ་ལོ་ལ་འགྲེལ་བཤད་རྒྱག་སྡོད་དགོས་རེད་མ་གཏོགས་སོ་སོ་གི་འགྲེལ་བཤད་གོ་བ་རག་གི་ཡོད་མ་རེད། དེ་ནས་ཡིན་ཙང་རིག་གནས་སྦྱངས་བཞག་པ་ཡིན་ན། དེ་གི་ལས་སླ་པོ་ཐོག་ནས་གོ་བ་རག་འགྲོ་གི་རེད། འོ་དེ་འདྲས་རེད། དཔེ་མཚོན་ཅིག་ཆུང་ཆུང་ཅིག་བཤད་ག་ངས་འདི་བཤད་ན། དཔེར་ན་ཆ་བཞག་གི་ཡིན་ན་ངའི་མི་ཚེ་ཁོ་རང་ནང་ལོགས་ལ་དྭགས་པོ་ཐར་རྒྱན་སྔོན་མ་ཀློག་མྱོང་མེད། གོ་མྱོང་རེད་མ་གཏོགས། ཡིན་ནའི་ལམ་རིམ་ཆེན་པོ་ཆེ་ཆུང་འདི་ཆེན་པོ་དང་འབྲིང་པོ་དེ་ཚོ་ཨོ་ཙི་མང་པོ་ཀློག་མྱོང་ཡོད་རེད། ད་རིག་གནས་ཨོ་ཙི་སྦྱང་མྱོང་ཡོད་རེད། ད་ཁ་སང་མི་གཞན་པ་ཅིག་གིས་དྭགས་པོ་ཐར་རྒྱན་ཁྲིད་རོགས་བྱེད་ཟེར་ལབ། དྭགས་པོ་ཐར་རྒྱན་དང་པོ་ཁྲིད་ཐུབ་ས་མ་རེད་བསམ་གཅིག་ཀློག་ཡིན་པ། ཁྲིད་ཐུབ་འདུག་ངས། ག་ཅི་ནས་ཁྲིད་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་རིག་གནས་ཤེས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཚིག་གི་གོ་བ་རག་གི་རེད། ད་གདམས་ངག་དེ་ཚོ་དང་ཉམས་ལེན་དུ་ཡོད་མ་རེད་ད། ཨ་ནི་ཡིན་ན་ཡང་མང་ཆེ་ཤོས་དེ་ལ་གོ་བ་རག་ཐུབ་རེད། ཡང་གཅིག་གིས་བཤེས་སྤྲིང་ཁྲིད་རོགས་བྱེད་ཟེར། བཤེས་སྤྲིང་མི་སུ་གཅིག་ས་ལ་ང་སྦྱང་ག་འགྲོ་མ་མྱོང་། ཡིན་ན་ཡང་དེ་མ། ཡོན་ཏན་རང་བཞིན་དགེ་བའི་ནི་མ་དེ་ཚོ་ཚིག་འགྲེལ་དེ་ཚོ་ལས་སླ་པོ་བྱས་ནས་རྒྱབ་ཐུབ་ཀྱི་འདུག་དེ་ག་རེ་བྱས་ནས་རྒྱབ་ཐུབ་ཀྱི་ཡོད་རེད་ཟེར་ན་རིག་གནས་ཡག་པོ་ཤེས་ཚར་རེད། ད་མདོར་བསྡུས་ན་དེ་རེད། འོ་ཡ་དེ་འདྲས་བྱས་ཡིན་ཙང་རིག་གནས་སྦྱངས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། གཞུང་ཆེན་པོ་དེ་གས་དེ་ལ་ལོ་གཅིག་སྦྱང་དགོས་དེ་ཚོ་ཟླ་བ་ལྔ་དྲུག་ནང་ལ་ཤེས་ཐུབ་ཀྱི་རེད། དེ་རེད། ད་དེ་ངས་འབོར་ཤོག་འདྲ་པོ་ཅིག་བཤད་བཞག་ན་ཡང་དགོན་པའི་ནང་ལ་ང་ཚོ་འདུལ་བ་དེ་འདྲས་ཡོད་ར། ཕ་གིའི་ང་འབྲས་སྤུངས་ནས་རེད་བ། འདུལ་བ་སྔས་མ་ལོ་བཞི་སྦྱང་གི་འདུག་སྤ་རོ་ཅིག་ལོ་གསུམ་སྦྱང་གི་འདུག་ཨ། ངས་ཕ་གིར་འགྲོ་ནས་ཟླ་བ་དྲུག་བདུན་ཅིག་ནང་སྦྱངས་ཡིན་དྲང་པོ་བཤད་ན། དེ་སྦྱང་ཐུབ་ཀྱི་འདུག་ཡིན་ནའི་ངེས་པོ་ཞེ་པོ་བྱས་པ་དེ་ཡོད་མ་རེད་མ་གཏོགས་སྦྱང་ཐུབ་རེད། ངས་སྦྱང་བ་མ་ཚད་དེ་སྒང་ལ་ཚིག་འགྲེལ་བྲིས་ནས་བཞག་ཡིན། དེ་འདྲའི་བཟོ་འདྲ་པོ་བྱས་ནས་སོ་སོ་ལས་སླ་པོ་བྱས་ནས་མགྱོགས་པོ་ཞེ་པོ་སྦྱང་ཐུབ་རེད། ད་དེ་ལ་དགེ་བཤེས་ཐུབ་བསྟན་སྦྱིན་པ་ཟེར་གྱི་བ། རྒྱལ་བ་རིན་པོ་ཆེ་གི་དབྱིན་ཇིའི་གི་གསུང་སྒྱུར། ཁོང་གིས་རིག་གནས་སྦྱང་རིག་གནས་སྦྱང་། ག་བྱས་ན་རིག་གནས་སྦྱང་ན་time save་བྱེད་ཀྱི་རེད་ཟེར་ལབ་ནས་ཁོས་དབྱིན་ཇིའི་ཚིག་དེ་བེད་སྤྱོད་བྱས་ཡོད་རེད། time save་རེད། མི་དེ་ཚོ་ལོ་གསུམ་འགོར་ཡ་ཡིན་ན་ཁྱེད་རང་ཟླ་བ་གསུམ་ནང་སྦྱང་ཐུབ་རེད། ཨ་ནི་གཞན་པ་ཚང་མ་ལ་ཡང་ལས་ཀ་གཞན་པ་ལ་བཏང་ཆོག་རོགས། འོ་དེ་འདྲ་ཡིན་ཙང་རིག་གནས་སྦྱངས་པ་ཡིན་ན་ད་ཕན་ཐོགས་ཆེན་པོ་དཔེ་ཡོད་རེད། ད་དེའི་དྲི་བ་བྱེད། ད་དེ་འདྲས་ཀྱི་རིག་གནས་དེ་སྦྱང་ཡ་ཡིན་པ་ཡིན་ན། ད་རིག་གནས་ཟེར་བརྗོད་རེད་བ། རིག་གནས་ཟེར་ན་ར་གི་གུ་རི་ག་རིག་རེད་བ། ར་གི་གུ་རི་ག་རིག་གའུ་ན་ས་གནས། འོ་ཡ། ད་ལྟ་ང་ཚོ་རིག་གནས་ལབ་དུས་ཀྱི་ཚིག་དེ་ལ། མང་ཆེ་ཤོས་དེ་ལ་ཐ་སྙད་རིག་གནས་ལ་གོ་འགྲོ་ར། མ་རེད། སུམ་རྟགས་དང་སྙན་ངག་དང་དེ་རྒྱལ་རབས་དང་ཆོས་འབྱུང་དང་འདི་ཚོ་ལ་རིག་གནས་གོ་འགྲོ་རེད་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན། རིག་གནས་ཟེར་ཡ་དེ་ཤེས་བྱ་དང་དོན་གཅིག་ཡིན་ས་རེད། ཤེས་བྱ་ཡིན་ན་རིག་གནས་ཡིན་པས་ཁྱབ། རིག་གནས་ཡིན་ན་ཤེས་བྱ་ཡིན་པས་ཁྱབ། ག་རེ་བྱས་ནས་རེད་ཟེར་ན་རིག་ཟེར་དུས་ཙམ་པ་ལ་རིག་པ་རེད་བ། བློ་རེད། གནས་ཟེར་དུས་ཡུལ་རེད། རིག་པའི་ཡུལ། མདོར་བསྡུས་ན་བློ་ཡི་ཡུལ། བློ་ཡི་ཡུལ་ཤེས་བྱ་གི་མཚན་ཉིད་མ་རེད། བློ་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད་རེད་བ། འོ་དེ་འདྲ་ཡིན་ཙང་ཤེས་བྱ་དང་རིག་གནས་གཉིས་དོན་གཅིག་རེད། ཡིན་ན་ཡང་རིག་པའི་གནས་རིག་གནས་ཟེར་དེ་གཞུང་ལུགས་གཅིག་ལ་གཞི་བཞག་བྱས་ནས་མར་འགྲོ་ན། རིག་པའི་གནས་རྒྱ་གར་ལ་ཡིན་ན་ལྔ་ཡོད་མ་རེད། རིག་པའི་གནས་ལྔ་ཟེར། པཎྜི་ཏ་ཟེར་དེ་དེ་ནི་སྐད་ཆ་མ་རེད། དེ་ལྔ། རིག་པའི་གནས་ལྔ་ཟེར་གྱི། ད་བོད་ལ་མར་སླེབས་ཡོང་དུས་ཙམ་པ་ལ་རིག་པའི་གནས་10་བྱེད་མཁན་ཆགས་རེད། ཡང་རྒྱ་གར་ནང་ལ་རིག་པའི་གནས་ཡང་18་ཟེར་དེ་འདྲ་ཡོད། ཡང་མཚམས་མཚམས་ད་དེ་ལ་གྲངས་ཀ་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་རེད་བ། སྦྱངས་པའི་ཡོན་ཏན་12་ཟེར་ཡ་འདྲ་བོ། རིག་པའི་གནས་18་ཟེར་ཡ་འདྲ་བོ། རིག་པའི་གནས་ལྔ་ཟེར་ཡ་འདྲ་བོ་ཡོད་རེད་བ། དེའི་ནང་ལོགས་ནས་རྒྱ་གར་ནང་ལོགས་ལ་རིག་པའི་གནས་ལྔ། དེ་བོད་ནང་ལོགས་ལ་ས་སྐྱ་པཎྜི་ཏ་གི་སྐབས་ལ་བོད་ནང་ལོགས་ལ་མར་སྤེལ་ཡོང་དུས་ཙམ་པ་ལ་ཨ་ནི་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ནས་10་ཆགས། དེ་ངས་ངོ་སྤྲོད་ཅིག་བྱས་ན་ཨ་ནི་སོ་སོ་ག་རེ་སྦྱང་གི་ཡོད་པ་དེ་ག་བ་ནང་ལ་ཡོད་མེད་ཧ་གོ་འགྲོ་ར། འོ་དེ་ངས་ངོ་སྤྲོད་བྱེད་ཀྱི་ཡིན་ད། དང་པོ་རིག་པའི་གནས་ཆེ་བ་ལྔ་གི་ནང་ལོགས་ནས་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། སྒྲ་རིག་པ་ཟེར་མཁན་དེ་ར། མ་རེད། ས་ག་བཏགས་སྒ་ར་བཏགས་སྒྲ། སྒྲ་རིག་པ་ཟེར་མཁན་དེ་རེད། དང་པོ་དེ་ལ་སྒྲ་རིག་པ། སྒྲ་རིག་པ་ཟེར་ན་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། ད་རྗོད་བྱེད་ཀྱི་ཚིག་གི་ཐོག་ནས་འཁྲུལ་པ་སེལ་ཡག་གི་དེ་གཞུང་ལུགས་དེ་ལ་སྒྲ་རིག་པ་ཟེར། རྗོད་བྱེད་ཚིག་གི་འཁྲུལ་པ་སེལ་ཡག་གི་བསྟན་བཅོས་དེ་ལ་སྒྲ་རིག་པ་ཟེར། དཔེར་ན་ད་རྒྱ་གར་ནང་ལོགས་ལ་སྒྲ་རིག་པ་མང་པོ་ཡོད་རེད། བོད་སྐད་བོད་པའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སུམ་ཅུ་པ་དང་རྟགས་འཇུག་དེ་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྒྲ་རིག་པའི་གི་བསྟན་བཅོས་ཆགས་བསྡད་ཡོད་རེད། འོ་ཡ། སྒྲ་རིག་པ་ཅིག་ལས་སླ་པོ་རེད་བ། གཙོ་བོ་དེ་དོན་དག་དང་འབྲེལ་བ་ཅི་གང་ཡོད་མ་རེད། གཙོ་བོ་དེ་རྗོད་བྱེད་ཚིག་གི་འཁྲུལ་པ་སེལ་བའི་བསྟན་བཅོས་རེད། དེ་ལ་སྒྲ་རིག་པ། ད་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད། ཚད་མ་རིག་པ་རེད་བ། ཚད་མ་རིག་པ། གཉིས་པ་དེ་ཚད་མ་རིག་པ་རེད། ཚད་མ་རིག་པ་ཟེར་མཁན་དེ་ཚིག་དང་འབྲེལ་བ་ཞེ་དྲག་ཡོད་མ་རེད། བརྗོད་བྱ་དོན་གྱི་ད་རྣམ་དབྱེ་དེ་ལ་ཨ་ནི་འཁྲུལ་པ་སེལ་ཡག་གི་ཆེད་དུ་ལ་ཚད་མ་རིག་པ། རེད་བ། རྗོད་བྱེད་ཚིག་གི་འཁྲུལ་པ་སེལ་ཡག་གི་ཆེད་དུ་སྒྲ་རིག་པ། བརྗོད་བྱ་དོན་གྱི་འཁྲུལ་པ་སེལ་ཡག་གི་ཆེད་དུ་ཚད་མ་རིག་པ། ད་ང་ཚོས་རྒྱ་གར་ནང་ལོགས་ལ་བྱས་པ་ཡིན་ན་ནི། ཚད་མ་རིག་པའི་གི་བསྟན་བཅོས་མང་པོ་ཡོད་རེད་བ། ཚད་མ་ཀུན་བཏུས། སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་། དེ་ནི་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལ་སོགས་པ་བྱས། བོད་གངས་ཅན་ལྗོངས་ལ་བྱས་པ་ཡིན་ན་ས་སྐྱ་པཎྜི་ཏ་གི་ཨ་ནི་ཚད་མ་རིགས་གཏེར་རེད་བ། དེ་ལ་སོགས་པའི་ཨ་ནི་མཁས་པ་སོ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 ་ཡི་ཚད་མའི་བསྟན་བཅོས་དང་མང་པོ་དཔེ་བྲིས་ཡོད་རེད་བ། འོ་ཡ། དེ་ཚད་མ་རིག་པ། འདི་གཉིས་དེ་དང་པོ་དེ་རྗོད་བྱེད་སྒྲ་ཡི་འཁྲུལ་པ་སེལ་ཡག་གི་ཆེད་དུ་ཨ་ནི་སྒྲ་རིག་པ། བརྗོད་བྱ་དོན་གྱི་འཁྲུལ་པ་སེལ་ཡག་གི་ཆེད་དུ་ཚད་མ་རིག་པ། སྒྲ་རིག་པ་དང་ཚད་མ་རིག་པ་ཚར་སོང་། སྒྲ་ཚད། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། གསོ་བ་རིག་པ་ཟེར་མཁན་ཅིག་ཡོད་མ་རེད། གའོ་ས་ན་རོ་གསོ། གསོ་བ་རིག་པ། འོ་ཡ། ད་གསོ་བ་རིག་པ། གསོ་བ་རིག་པ་ཟེར་དུས་ཙམ་པ་ལ། ད་རྗོད་བྱེད་སྒྲ་གི་ཐོག་ནས་འཁྲུལ་པ་སེལ། སྒྲ་རིག་པ། རྗོད་བྱེད་ཚིག་གི་འཁྲུལ་པ། བརྗོད་བྱ་དོན་གྱི་འཁྲུལ་པ་སེལ། དེ་འདྲའི་གི་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ཉིད། ཨ་ནི་སྐྱེ་བ་ལེན་ཏེ་ཡོད་དུས་ཙམ་པ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་འོག་ལ་ཡོད་རེད་བ། ཡོད་པ་ཡིན་དུས་ཙམ་པ་ལ་ལུས་ལ་ན་ཚ་ཡོད་རེད། སེམས་ལ་སྡུག་བསྔལ་ཡོད་པ་རེད་བ། ད་ལུས་ཀྱི་ན་ཚ་དེ་གས་དེ་གསོ་བ་ཡ་བྱེད་པ། སྨན། མེ་ཌི་ཀལ་དེ། འོ་དེ་ཡིན་པ་ཡིན་ཙང་ཨ་ནི་གསོ་བ་རིག་པ། གསོ་བ་རིག་པ་དེ་དཔེ་གལ་ཆེན་པོ་རེད་དོ་ར། གསོ་བ་རིག་པ་དེ་ད་ཡང་མཚམས་མཚམས་ང་ཚོ་གསོ་བ་རིག་པ་རྐྱང་རྐྱང་སྦྱངས་བསྡད་ན་ནང་ཆོས་ལ་གནོད་གི་རེད་ཟེར། ག་རེ་ཟེར། གཞུང་ཆེན་པོ་གི་ལ་གནོད་གི་རེད་ཟེར་གི་ཡོད་རེད། མ་གཞི་ཡིན་རྒྱུ། དངོས་གནས་བྱས་པ་ཡིན་ན་གསོ་བ་རིག་པ་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་འཚོ་བ་སྐྱེལ་དགོས་རེད། ཨ་ནི་འཚོ་བ་སྐྱེལ་ཡོང་དུས་ཙམ་པ་ལ། ཨ་ནི་ཁ་ལག་ཅིག་ཟ་དགོས་རེད། ཁ་ལག་ཟ་ཚར་བའི་གཞུག་གུ་དེ་ནི་ན་ཡ་དེ་ཡོད་གཏན་འཁེལ་ཚར་འགྲོ། ན་ཡ་ཅིག་ཡོད་རེད། ན་ཡ་དེ་ཡོད་ཚར་བའི་གཞུག་གུ་དེ་ལ་ན་ཚ་དེ་ཡ་གསོ་བ་བྱེད་པའི་གསོ་བ་རིག་པ་ཟེར་བྱས་ནས། དཔེར་ན་ཆ་བཞག་པ་ཡིན་ན་དེ་གཞུག་གུ་དུ་བ་ལ་དཀོན་པོ་འདྲ་ཞིག་རེད་འདུག་མ་གཏོགས་རྒྱ་གར་ནང་ལོགས་ལ་མགོན་པོ་ཀླུ་སྒྲུབ་དེ་ཚོ་ཡང་གསོ་བ་རིག་པ་སྒང་ལ་མཁས་པ་རེད་འདུག་དེ་ནས་དཔེར་ན་ཆ་བཞག་ན་དྭགས་པོ་ལྷ་རྗེ་དེ་ཚོ་ད་ལྟ་ལྷ་རྗེ་ཁོ་རང་མིང་ཁོ་རང་ལྷ་རྗེ་ལ་ཤར། ལྷ་རྗེ་ཟེར་ན་སྨན་པ་རེད་བ། ཨ་ནི་སྨན་པ་རེད། ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་ཡིན་ན་ཡང་དང་པོ་སྨན་སྦྱངས་འདུག་ཨ་ནི་དབུས་ལ་ཡར་ཕེབས་ཚར་བ་དང་སྨན་སྦྱངས་ནས་སྨན་དཔེ་མཁས་པ་རེད་འདུག་དེ་འདྲ་ཡིན་ཙང་ད་ང་ཚོ་ཁྱོད་ཚོ་ན་སྨན་ཤེས་མཁན་ཡོད་མེད་ཧ་མ་ཤེས། ངས་ཤེས་ཀྱི་མེད་བ། ང་ཚོས་སྨན་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཟ་མ་ཤེས་བཏུང་མ་ཤེས། ཨ་ནི་འགྲོ་སྟངས་ཚོ་མ་ཤེས། ཕི་ཟི་ཀལ་ཏག་ཏག་ཅིག་མེད་བྱས་ནས་ཨ་ནི་མང་ཆེ་བ་ཅིག་ལོ་40་ཟེར་ཡ་དེ་ནད་པ་ཆགས་འགྲོ་གི་རེད། ད་འདི་ཡིན་ཙང་ང་ཚོ་གསོ་བ་རིག་པ་དེ་གལ་ཆེན་པོ་རེད་ཟེར་ནས། ད་གསོ་བ་རིག་པའི་གི་གཞུང་ངས་མང་པོ་ཤེས་ཀྱི་མེད། ག་རེ་ག་རེ་ཡོད་མེད་ཤེས་ཀྱི་མེད། ཕལ་ཆེར་བན་དེ་ཡང་སྔོན་པོ་ཡིན་ན་ཅི་ཟེར་དེ་མང་པོ་ཞིག་ལབ་བསྡད་འདུག་མ་གཏོགས་ངས་ནི་ད་མཐོང་རྒྱུད་བཞི་དེ་ཚོ་མཐོང་མ་མྱོང་ཟེར་ན་ནི་ཁ་དྲོ་ཆེ་མྱོང་མ་གཏོགས་ཀློག་ཡག་པོ་ཞིག་ཀློག་མ་མྱོང་། འོ་དེ་གང་ལྟར་གསོ་བ་རིག་པ་དེ་རེད། ད་ལུས་ཀྱི་ན་ཚ་གསོ་ཡག་ཆེད་དུ་བ། ད་དེའི་གཞུག་གུ་དེ་ལ་ག་རེ་དགོས་རེད་ཟེར་ན་མི་དེ་ཟ་དགོས་རེད་བ། ཟ་བའི་གཞུག་གུ་དེ་ལ་ཨ་ནི་དེའི་གཞུག་གུ་ཟ་ཡག་གི་དཀའ་ངལ་དེ་ཚོ་སེལ་ཡག་དང་ན་ཚ་དེ་ཚོ་དཀའ་ངལ་སེལ་ཡག་གསོ་བ་རིག་པ་རེད། ཡང་མི་དེ་བསྡད་དགོས་མ་རེད། ང་ཚོ་འདྲ་ཅིག་ཡིན་ན་དགོན་པ་འདྲ་ཅིག་རེད་ནི་ཡིན་ན་ཡང་ཁང་པ་འདྲ་ཅིག་དགོས་རེད། སྐུ་གསུང་ཐུགས་རྟེན་ཡང་དང་བཞེངས་དགོས་འདུག་དེ་འདྲ་ཡིན་ཙང་བཟོ་བ་དེ་གལ་ཆེན་པོ་མ་རེད། བཟོ་བ་ཟེར་དེ་བཟོ་རིག་པ། བའོ་ཟ་ན་རོ་བཟོ། བཟོ་རིག་པ་ཟེར་དེ་རེད། བཟོ་རིག་པ་དེ་མེད་ཚར་བའི་གཞུག་གུ་དེ་ལ་ཨ་ལས་དང་པོ་སོ་སོ་གཅིག་པུ་བསྡད་ནས་ཁ་ལག་རག་གི་ཡོད་མ་རེད། རེད་བ་ཡ། ཁ་ལག་ཡིན་ནའི་བཟོ་ཤེས་དགོས་འདུག་སོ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 ་ཏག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 ་བཟོ་ཤེས་དགོས་རེད་མ་གཏོགས། ཚོད་མ་དེ་ཚོ་ཆ་ཚང་ཡོད་པ་ཡིན་ནའི་བཟོ་རིག་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཁང་པ་ལ་འགྲོ་ཞིག་དགོས་མ་རེད། ཆུང་ཙག་སོ་སོ་དུག་ལོག་རེད་སོང་ན་བཙེམ་ཤེས་མཁན། གློག་འདྲ་བོ་ཅིག་འཕྲོ་བརླག་འགྲོ་སོང་ན་ཡང་བཟོ་ཐུབ་མཁན། ཨ་ནི་སྐུ་གསུང་ཐུགས་རྟེན་བཞེངས་ཐུབ་མཁན། ཆེ་ས་ནས་ཁང་པ་རྒྱག་ཐུབ་མཁན། འདུ་ཁང་རྒྱག་ཐུབ་མཁན། ལམ་ཁ་བཟོ་ཐུབ་མཁན། ཨ་ནི་དཔེ་ཟླ་བ་ནང་ལ་ཡར་འགྲོ་ཐུབ་མཁན། ད་འདི་ཚོ་ཡན་ཆད་ནས་ཆ་ཚང་ཅིག་བཟོ་རིག་པ་ནང་ལ་ཚུད་ཀྱི་ཡོད་རེད་བ། འོ་དེའི་ནང་ལོགས་ནས་ང་རང་ཚོ་ལ་དགོས་མཁོ་ཡོད་པའི་བཟོ་རིག་པ། དེ་བཟོ་རིག་པ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་དགོན་པ་ནང་ལོགས་ལ་བསྡད་ཚར་བའི་བཟོ་རིག་པ་དེ་དཔེ་གལ་ཆེན་པོ་འདུག་མཚམས་མཚམས་ཁྱེད་རང་ཚོ་ནང་གློག་བཟོ་ཤེས་མཁན་ཡོད་ན་ཁེ་བཟང་དཔེ་མི་འདུག་མ་གཏོགས་གློག་བཟོ་གློག་ཚིག་བཟོ་ན་དཔེ་དཀའ་ལས་འདུག་ཡང་མཚམས་མཚམས་ཆུ་དུ་གཅིག་གི་པའིབ་འདྲ་བོ་འཕྲོ་བརླག་འགྲོ་ཤག་ཡང་འགྲོ། ཡང་དེ་བཟོ་ཤེས་མཁན་ཡོད་ན་དཔེ་ཡག་པོ་འདུག་ཡང་གཅིག་སྐུ་གསུང་ཐུགས་རྟེན་བཞེངས་ཤེས་མཁན། ཡང་གཅིག་ཙག་གི་ཙིག་གི་དེ་འདྲ་བཟོ་ཤེས་མཁན་དེ་འདྲ་དཔེ་གལ་ཆེན་པོ་འདུག་དེ་བཟོ་རིག་པ་དངོས་གནས་དེ་རེད་བ། འོ་ཡ་དེ་རེད། འོ་ཡ། འོ་ཡ། Science and Technology ཟེར་ཡ་གི་ཊེག་ནོ་ལོ་ཇི་དེ་རེད་ད་དེ། གསོ་བ་རིག་པ་ཟེར་དེ་མེ་ཌི་ཀལ་དེ་ཡོད་རེད་བ། འོ་ཡ་དེ་རེད། གསོ་རིག་པ་བྱས། ད་ཐ་མ་ཐ་མ་དེ་ལ་འདི་ཚོ་ཚང་མ་ལོ་སྤྱིར་བཏང་གི་སྐད་ཆ་འདྲ་བོ་ཅིག་རེད། རྗོད་བྱེད་ཚིག་གི་འཁྲུལ་པ་སེལ་ཡག་གི་ཆེད་དུ་སྒྲ་རིག་པ། བརྗོད་བྱ་དོན་གྱི་འཁྲུལ་པ་སེལ་ཡག་གི་ཆེད་དུ་ཚད་མ་རིག་པ། དེ་ལ་ནང་ཆོས་དང་འབྲེལ་མ་འབྲེལ་ཅི་རིགས་ཡོད་རེད། དེ་འདྲ་ཡིན་ཙང་མཚམས་མཚམས་ཚད་མ་རིག་པ་དེ་ཡིན་གཅིག་མིན་གཅིག་ནང་ཆོས་དང་འབྲེལ་དགོས་ཀྱི་མི་འདུག་ཨ་ཡ། དེ་རེད། ཨ་ནི་ད་ག་ནང་བཞིན་གྱི་ལུས་གསོ་བ་བྱེད་པའི་གསོ་བ་རིག་པ། ཨ་ནི་བཟོ་བཀོད་ལ་སོགས་པ་ཡོང་གྲུབ་པའི་བྱེད་ཡག་གི་དུ་བཟོ་རིག་པ། དེ་ཡིན་ཚར་བའི་དུས་སུ་ཚང་མ་ལོ། ཐམས་ཅད་ལོ་འཇིག་རྟེན་འཁོར་བའི་གི་རྣམ་གཞག་རེད་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པ་ལ་འགྲོ་ཡག་གི་ལམ་ཁ་སྟོན་པའི་ངེས་པ་ཡོད་མ་རེད། སྟོན་པའི་ངེས་པ་ཡོད་མ་རེད་ཟེར་བར་ད་ཡང་ཚད་མ་རིག་པ་གི་ཡང་སྟོན་གི་རེད་ལ་སྒྲུབ་དགོས་རོགས་ཡང་སྟོན་པའི་ངེས་པ་ཡོད་མ་རེད། ཚད་མ་རིག་པ་ཡིན་ན་འདི་སྟོན་གི་ངེས་པ་ཡོད་མ་རེད་བ། ད་ང་ཚོ་སྐད་ཆ་ག་རེ་ཡོད་རེད་ཟེར་ན་མཐར་དེ་ལ་སངས་རྒྱས་ཀྱི་གོ་འཕང་ལ་ཡང་འགྲོ་དགོས་རོགས། ནང་གི་སེམས་ད་ཞི་བདེ་ལ་གནས་ཡ་ད་དེ་གི་ཆེད་དུ་ག་རེ་དགོས་རེད་ཟེར་ན། ཨ་ནི་ཐ་མ་དེ་ལ་ནང་དོན་རིག་པ། ཨོ་ཡ། ནང་དོན་རིག་པ་ཟེར་མཁན་གྱི་ད་རིག་པའི་གནས་ཆེ་བ་ལྔ་འོ་དེ་རེད། ཨོ་ཡ། རྗོད་བྱེད་ཚིག་གི་འཁྲུལ་པ་སེལ་ཡག་གི་ཆེད་དུ་སྒྲ་རིག་པ། བརྗོད་བྱ་དོན་གྱི་འཁྲུལ་པ་སེལ་ཡག་གི་ཆེད་དུ་ཚད་མ་རིག་པ། ལུས་ཁམས་གསོ་བར་བྱེད་པའི་གསོ་བ་རིག་པ། རང་གི་གནས་མལ་ལ་སོགས་པ་གི་བཟོ་སྐྲུན་གྱི་ཆེད་དུ་བཟོ་རིག་པ། ཨ་ནི་སེམས་ཀྱི་སྡུག་བསྔལ་སེལ་ཡག་དང་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་ནང་དོན་རིག་པ། འོ་དེ་རེད། ད་ང་ཚོ་གི་དམིགས་ཡུལ་དེ་འདི་ཡིན་པའི་སྐད་ཆ་ཡིན་བྱེད་དགོས་པ་རེད་བ། ཉིང་དགོས་འདྲ་བོ་དེ། ད་འདི་གི་མཐའ་ལ་ཨ་ནི་བཟོ་རིག་པ་དང་གསོ་བ་དེ་ཚོ་དགོས་ཡོད་རེད་ཟེར་ཡ་དེའི་ནང་ལོགས་ནས་དེ་རིང་ང་ཚོ་སྦྱང་ཡག་གི་སློབ་ཚན་འདི་ད་སྒྲ་རིག་པའི་ཁོངས་གཏོགས་ལ་ཚུད་ཀྱི་ཡོད་རེད་ད། ད་དེ་སྒྲ་རིག་པའི་ཁོངས་གཏོགས་ལ་ཡ་ཚུད་ཀྱི་ཡོད་རེད་དེ་ཚད་མ་དང་ནང་དོན་རིག་པ་དང་ཡང་མ་འབྲེལ་བ་ཡང་གང་ཡོད་མ་རེད། འབྲེལ་ཡང་འབྲེལ་ཆོག་གི་ཡོད་རེད། འོ་ཡ་དེ་ཚེ་ཚ་ཚ་བ་ཆེ་ཤོས་རེད། དེ་ལ་རིག་པའི་གནས་ཆེ་བ་ལྔ། དེ་ཤེས་མཁན་གྱི་མི་དེ་ལ་པཎྜི་ཏ། དེ་རེད་བ། ས་སྐྱ་པཎྜི་ཏ་ཟེར་བྱས། འོ་དེ་རེད་བ། ད་ངས་རྗེས་ལ་ལབ་ཡོང་བ། དེ་རེད། ད་རིག་པའི་གནས་ཆེ་བ་ལྔ་དེ་བྱས། ད་རིག་པའི་གནས་ཆེ་བ་ལྔ་དེ་ད་རྒྱ་གར་ནང་ལ་ཡོད་རེད་བ། ང་ཚོ་མདོ་སྡེ་རྒྱན་ནང་མ་ལས། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པར་མི་འགྱུར་ཏེ་ཟེར་ནས། དེ་འདྲ་ཡིན་ཙང་རིག་པའི་གནས་ཆེ་བ་ལྔ་དེ་རྒྱ་གར་ནང་ལ་ཡོངས་གྲགས་རེད་ཤག་ད་རིག་པའི་གནས་ཆུང་བ་ལྔ་ལབ་ཡོད་ར། དེ་རྒྱ་གར་ནང་ལོགས་ལ་སྐད་ཆ་བཤད་སྟངས་ཞེ་དྲག་ཡོད་མ་རེད་ས། ཡིན་ན་ཡང་ད་བོད་ནང་ལོགས་ལ་ཤུགས་ཆེན་པོ་ཆགས་རེད་བ། ད་རིག་པའི་གནས་ཆུང་བ་ལྔ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། དང་པོ་དེ་ག་རེ་རེད། ནི། སྙན་ངག་རེད། སྙན་ངག་དེ་རེད། དང་པོ་དེ་ལ་སྙན་ངག་རེད། སྙན་ངག་དེ་དཔེ་གལ་ཆེན་པོ་རེད། ག་རེ་རེད་ལབ་པ་ཡིན་ན། ཚོང་རྒྱག་ན་ཡང་འདྲ་འདུག་ཨ་ནི་སྐད་ཆ་བཤད་ན་ཡང་འདྲ་འདུག་མི་དང་འབྲེལ་བ་བྱེད་ན་ཡང་འདྲ་འདུག་ཆབ་སྲིད་ནང་ལ་ཡིན་ན་ཡང་འདྲ་འདུག་ཐ་ན་བུ་བུ་མོ་དགའ་བོ་བྱེད་ཀྱི་ཡིན་ན་ཡང་འདྲ་འདུག་ཆོས་བཤད་ཀྱི་ཡིན་ན་ཡང་འདྲ་འདུག་ཐམས་ཅད་ལོ་ལ་སྙན་ངག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁ་སང་ངས་སྤྱོད་འཇུག་གི་འགྲེལ་པ་དེ་ཀློག་དེ་དེའི་ནང་ལོགས་ལ་དཔེ་ཡག་པོ་ཞིག་འདུག་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་གྱི་དོན་སྒྲུབ་པར། གཞན་གྱི་དོན་སྒྲུབ་པའི་སྔོན་དུ་འགྲོ་བ་ནི་སྙན་པར་སྨྲ་བ་ཡིན་པའི་ཕྱིར་རོ་ཟེར་ལབ་ཤག་དེ་དཔེ་ཡག་པོ་ལབ་ཤག་གཞན་དོན་སྒྲུབ་ཡག་གི་ཆེད་དུ་དང་ཤོས་དེ་སྔོན་དུ་འགྲོ་དགོས་ཡ་དེ་སྐད་ཆ་སྙན་པོ་བཤད་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་རང་རྒྱུད་སྨིན་པར་བྱེད་པའི་ཕ་རོལ་ཏུ་ཕྱིན་པ་དྲུག་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལབ་ཀྱི་ཡོད། བསྡུ་བའི་དངོས་པོ་བཞི་ཡི་ནང་ལོགས་ལས་དང་པོ་དེ་ལ་མཁོ་བར་སྦྱིན་པ། གཉིས་པ་དེ་ལ་སྙན་པར་སྨྲ་བ། ནི་དོན་མཐུན་པ་དོན་བྱེད་པ་ཟེར་ལབ་དང་། སྙན་པར་སྨྲ་བ་དེ་དཔེ་གལ་ཆེན་པོ་རེད་ཤག་སྔོན་མ་ངས་དེབ་ཅིག་མཐོང་སོང་། དེའི་ནང་ད་དེ་གཞུང་དེ་ངས་ད་ལྟ་མདོ་ནང་འཚོལ་ག་འགྲོ་དེ་རག་མ་སོང་། མ་གཞི་ཨ་ལགས་དོར་ཞི་རིན་པོ་ཆེ་གི་ལུང་དྲངས་ཤག་དགེ་སློང་དག་སེམས་ཅན་གྱི་དོན་སྒྲུབ་པར་བྱ་བའི་ཕྱིར་སྙན་ངག་གི་བསྟན་བཅོས་ལ་བསླབ་པར་བྱའོ་ཟེར་ལབ་ནས། ཅིག་ཅིག་སྙན་ངག་དེ་ད་སྐད་ཆ་བཤད་སྟངས་ཡག་པོ་བྱེད། མི་གཅིག་ལ་ཡག་པོ་བྱེད་ལབ་ཡ་ཡིན་ན། སྐད་ཆ་གཅིག་དང་གཅིག་པ་གཅིག་རྐྱང་ཡིན་ན་ཡང་ལབ་སྟངས་ཡག་པོ་བྱས་ནས་ལབ་བཞག་ན་མི་ལ་ར་འཕྲོད་བདེ་བ་དང་། དེ་ཚོ་ཚང་མ་སྙན་ངག་རེད་བ། འོ་དེ་འདྲ་ཡིན་ཙང་ཨ་ནི་རིག་པའི་གནས་ཆུང་བ་ལྔ་གི་ནང་ལོགས་ནས་དང་པོ་དེ་ལ་སྙན་ངག་བྱས། སྙན་ངག་དེ་དངོས་སུ་མར་བྲིས་ཡོང་དུས་ཙམ་པ་ལ་ཁྱེད་རང་ལ་མིང་ཚིག་འདྲ་མི་འདྲ་དགོས་མི་འདུག་གས། ད་vocabulary་ཟེར་ན་འདྲ་འདུག་ཨིན་ཇི་ནང་ལ་thesaurus་འདྲ་བོ་ཅིག་རེད། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་མངོན་བརྗོད་ཟེར་མཁན་དེ་ཆགས་བསྡད་ཡོད་ར། མངོན། བ་འོ་ར་ཇ་བཏགས་བརྗ་ན་རོ་བརྗོ་ད་བརྗོད། མངོན་བརྗོད་ཟེར་མཁན་དེ། མངོན་བརྗོད་ཟེར་མཁན་དེ་ཡོད་སོང་ན་ཁྱེད་རང་ལ་ཚིག་མི་འདྲ་བ་མི་འདྲ་བ། ང་ཚོ་ལྟོ་བ། བདེ་བར་གཤེགས། འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ། རིགས་པ་དང་ཡང་དག་པར་ལྡན་པ། རིགས་པ་དང་ཞབས་སུ་ལྡན་པ། ཨ་ནི་བདེ་བར་གཤེགས་པ། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ག་འདྲ་མང་པོ་འདུག་མཚན་གྱི་རྣམ་གྲངས། སངས་རྒྱས་ཀྱི་མཚན་ཁོ་རང་གི་པོ་ཏི་ཅིག་ཡོད་མ་རེད། རོ། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་མཚན་གྱི་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་པ་དེ་དང་། ཡང་ནི་ང་ཚོའི་ནམ་རྒྱུན་གྱི་དཔེར་ན་ཆ་བཞག་གི་ཡིན་ན་གཅིག་གིས་སྟོང་པ་ཉིད་ལབ་ཀྱི་རེད། གཅིག་གིས་དེ་བཞིན་ཉིད་ལབ་ཡོང་གི་རེད། གཅིག་གིས་12་ལབ་ཡོང་གི་རེད། གཅིག་གིས་ཀ་དག་ལབ་ཡོང་གི་རེད། དེ་ཚོ་ཚང་མ་ལོ་ག་རེ་རེད་ཟེར་ན་མངོན་བརྗོད་རེད་བ། ཁོ་རང་གི་མིང་གི་རྣམ་གྲངས་མི་འདྲ་བ་མི་འདྲ་བ་བེད་སྤྱོད་བྱེད་སྟངས་རེད་བ། འོ་འདི་ག་ཚོད་ཀྱི་ཕྱུག་པོ་ཡོད་པ་ཡིན་ན་ཨ་ནི་ལབ་སྟངས་དེ་ལ་མི་འདྲ་བ་མི་འདྲ་བ་ལབ་ཡ་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། མངོན་བརྗོད་ཆགས་བསྡད་ཡོད་རེད་བ། ཚར་སོང་། སྙན་ངག་མངོན་བརྗོད་བྱས། ད་དེའི་གཞུག་གུ་དེ་ག་རེ་རེད་ལབ་པ་ཡིན་ན། ད་མར་བྲིས་ཡོང་གི་རེད་བ། ཁྱེད་རང་ལ་སྙན་ངག་ལབ་ཡ་ཡག་པོ་ཡོད། ཚིག་མང་པོ་ཡོད་པ་ཡིན་ན་ཡང་ཁྱེད་རང་ལ་བང་སྒྲིག་སྟངས་འདི། མར་སྒྲིག་སྟངས་ཅིག་དགོས་མ་རེད། གཅིག་གི་རྩིག་པ་འདྲ་བོ་ཅིག་ཡིན་ན་ཁྱེད་རང་ལ་རྡོ་མང་པོ་དང་རྡོ་ཡག་ག་དང་ཤིང་ཡག་ག་དེ་ཚོ་ཡོད་པ་ཡིན་ནའི་ཁོ་རྩིག་སྟངས་ཅིག་ཡོད་རེད། ད་ལྟ་ཞལ་ལག་འདྲ་བོ་ཅིག་ཡིན་ན་ཞལ་ལག་སྒྲིག་སྟངས། ཅོག་ཙེ་ཡིན་ན་ག་རེ་ཟེར་བ་རེད། རྩིག་པ་ཡིན་ན་མར་སྒྲིག་སྟངས་དང་སྡེབ་དང་སྦྱོར། སྡེབ་སྟངས་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ང་ཚོ་ག་རེ་གསུམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྡེབ་སྦྱོར་ཟེར་མཁན་དེ་ཆགས་བསྡད་ཡོད་རེད། སྡེབ་སྦྱོར་ཟེར་མཁན་དེ་གཅིག་ཤེས་སོང་ན། དེ་ནི་ཁྱེད་རང་ལ་ཚིག་ཞེ་དྲག་མང་པོ་མེད་པ་ཡིན་ན་ཡང་སྙིང་རྗེ་མོ་དཔེ་འབྲི་ཤེས་རེད། ཁ་ཤས་བོ་ཊལ་དེ་འདྲས་ཀྱི་ཡ་འགྱིག་དམ་དེ་འདྲས་ཡར་བསྒྲིགས་ནས་ཁང་པ་དེ་འདྲས་བཟོས་ཡོང་གི་འདུག་ཡ། ཨ་མ་འདི་ད་མཐུན་ཅ་ལག་འདྲ་བོ་གས་ཁུ་ཅིག་དགོས་མི་འདུག་འགྱིག་དམ་ཁོ་རང་ཡར་བརྩིགས་ནས་ཁང་པ་བཟོས་ཡོང་གི་འདུག་ཁ་ཤས་ཀྱིས་ག་ལབ་པ་རེད་དེ། འདི་པ་ལ་སི་ཊིག་གི་ཀབ་ཡོད་ཨ། ང་ཚོ་འགྱིག་གི་ཕོར་པ་དེ་འདྲས་འགྱིག་པོ་དེ་འདྲས་གད་སྙིགས་ནང་ལ་ཡར་བསྒྲུགས་ནས་སྙིང་རྗེ་མོ་དེ་འདྲས་བཟོས་ཡོང་གི་འདུག་འདི་ཚོ་ཚང་མ་ལོ་ག་རེ་མཁས་པ་ཆགས་བསྡད་ཡོད་རེད་ཟེར་ན། སྡེབ་སྦྱོར་མཁས་པ་ཆགས་བསྡད་ཡོད་རེད། སྨན་ཡིན་ནའི་སྡེབ་སྦྱོར་ནང་ལ་ཡོད་རོ། སྨན་འདི་ར་འདི་ནས་སྤྲད་སྤྲད་བཏང་འདི་བྱས་སྡེབ་སྦྱོར། ཁ་ལག་ཚང་མ་ལོ་སྡེབ་སྦྱོར་རེད། དངོས་གནས་བྱས་ན། དངོས་གནས་བྱས་ན་ཚྭ་དང་ཨ་ནི་ཤ་མེད་དང་ཆ་ཚང་ཡོད་པ་ཅིག་ལ་ཁོ་སྡེབ་སྦྱོར་ཡག་པོ་བྱེད་ཤེས་ན་བྲོ་བ་ཐོན་ཡོང་གི་འདུག་དེ་ནང་བཞིན་ཡི་གེ་བྲིས་དུས་ལ་ཡང་ཏག་ཏག་ཏག་བེད་སྤྱོད་བྱེད་སྟངས་ཏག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 ་བྱེད་ཤེས་ཡག་ཅིག་ལ་ཚིག་ལྕི་ཡང་གི་སྡེབ་སྦྱོར་དེ་ཚོ་ཡག་པོ་ཤེས་པ་བྱེད་པ་ལ་ཨ་ནི་སྡེབ་སྦྱོར་ཟེར་མཁན་དེ་གལ་ཆེན་པོ་རེད། རེད་བ། ད་ཚར་སོང་། ད་ཐ་མ་གཉིས་དེ་ལྷག་ཡོད་རེད། སྙན་ངག་མངོན་བརྗོད་སྡེབ་སྦྱོར་བྱས། ད་དེའི་གཞུག་གུ་དེ་ལ་སྐར་རྩིས་ཟེར་མཁན་ཞིག་ཡོད་རེད་བ། ད་ངས་ཤེས་ཀྱི་ཡོད་མ་རེད། དེ་གལ་ཆེན་པོ་ད་རེད་དོ། སྐར་རྩིས། སྐར་རྩིས་ད་ཕར་བཞག་དེ་རིང་ང་རང་ཚེས་པ་ག་ཚོད་ཡིན་ཧ་གོ་མེད། དེ་རིང་ཚེས་10་རེད་ལ་རེད་མ་གཞི། ད་ནམ་རྒྱུན་དབྱིངས་ཡོད་མ་རེད་ད། ཡིན་ནའི་དེའི་གཞུག་གུ་དེ་ལ་སྔགས་དང་དུས་འཁོར་དང་དེ་འདྲ་ལྟ་འོང་དུས། རྩིས་དེ་དཔེ་གལ་ཆེན་པོ་རེད་དོ། ངས་ཤེས་ཀྱི་མེད་ཅེས། འོ་ཡ། སྐར་རྩིས་ཀྱི་རྣམ་གཞག་དེ་རེད། ཨ་ནི་ཐ་མ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཟློས་གར་ཟེར་མཁན་དེ་རེད། ད་ཟློས་གར་ཟེར་མཁན་དེ་སྔས་མ་ངས་གལ་ཆེན་པོ་འདྲ་བོ་མཐོང་གི་མེད། དེང་སང་ལྟ་དུས་དེ་ཟློས་གར་དེ་ཧ་ལས་པའི་གལ་ཆེན་པོ་རེད་དོ། གནས་ཚུལ་གཅིག་སྤྱི་ཚོགས་ནང་ལོགས་ལ་མར་འགྲེལ་བཤད་རྒྱག་དགོས་ཡོད་ན་བླ་མ་གཅིག་ཁྲི་སྒང་ལ་བཞུགས་ནས་ངོ་སྤྲོད་བྱས་པ་ལས། དེ་གི་མེ་སེ་ཇི་དེ་ཟློས་གར་ནང་ལོགས་ལ་འཁྲབ་ནས་སྟོན་བཞག་ན་སྤྱི་ཚོགས་ནང་ལ་ཡག་ཁྱབ་ཀྱི་ཐུག་དོ། མགོ་ཚོས་ས་རེད་བ། བླ་མ་ཆེན་པོ་གཅིག་དང་མཁས་པ་ཆེན་པོ་གཅིག་པྲོ་ཕེ་སར་སྐད་གྲགས་ཆེན་པོ་གཅིག་གིས་ཚོགས་ཁང་དང་མཆོད་ཁང་དང་ཚོགས་ཁང་གི་ནང་ལོགས་ལ་ཅིག་གསུང་བཤད་གནང་བ་དང་བཀའ་སློབ་གནང་བ་དང་དབང་གནང་བ་ལས། ཁོ་རང་གིས་བཤད་དགོས་ཡག་གི་བརྗོད་བྱ་དེ་ལྟད་མོ་དང་ཟློས་གར་ལྟད་མོ་འཁྲབ་ནས་ཨ་ནི་ཟློས་གར་འཁྲབ་བཞག་ན་དེང་སང་བལྟས་ན་ལྟད་མོ་རིལ་བཟོས་བཞག་ན། དོན་དག་ཡག་འདྲ་ཞིག་གོ་འཕྲོད་ཐུབ་དང་། མི་དེ། དཔེ་འདྲ་དཔེ་ཆུང་ཙག་ཅིག་བཤད། སློབ་གྲྭ་ནང་ལོགས་ལ་ཅིག་ང་ཚོ་ཨང་ཀི་མཐོ་དམན་དང་དེ་ཚོ་ཡག་པོ་མི་འདུག་ཟེར་ལབ་ནས་མཁས་དབང་ག་ཚོད་ཀྱིས་མང་པོ་བཤད་ཡོད་རེད། མི་ག་ཚོད་ཅིག་ལ་ཁེ་ཕན་བྱུང་ཡོད་ཀྱི་རེད། ཨ་མིར་ཁཱན་གྱི་Three Idiots ཅིག་འཁྲབ་རེད། ཤུགས་རྐྱེན་ག་ཚོད་ཤུགས་ཆེན་པོ་སྤྲད་ཡོད་རེད། ཡང་ཆོས་བྱེད་སྟངས་ཀྱི་སྐོར་ལ་ཏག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 ་རེད་མི་འདུག་ཟེར་དེ་ཚོ་མི་ག་ཚོད་བཤད་ནས་མི་སྤྱི་ཚོགས་ནང་ལོགས་ལ་ཁྱབ་ཐུབ་མེད་ཨ། ཨ་མིར་ཁཱན་གྱི་པི་ཀེ་ཅིག་འཁྲབ་ཤག་རེད། ཁོ་དེ་ཡིན་ས་རེད་ད་བསམ་ས་འགྲོ་བྱོས་ཨ། དེ་འདྲའི་བཟོ་འདྲ་ཡང་ཨག་ཤེ་ཀུ་མར་གྱི་ལྟད་མོ་དེ་འདྲ་ཡོད་ཨ། དེའི་བཟོ་འདྲ་པོ་བྱས་ནས་ད་ལྟད་མོ་དེ་གལ་ཆེ་ཤོས་ཆེ་ཤོས་ཆགས་ཀྱི་ཡོད་ས་རེད། སྔོན་མ་ང་ཚོ་བསྟན་འཛིན་བརྩོན་འགྲུས་ཀྱིས་སྔོན་མ་ཅིག་བཤད་སོང་། ང་ཚོ་ལྟད་མོ་ཡིན་གཅིག་མིན་གཅིག་འཁྲབ་ཐུབ་པ་བྱེད་དགོས་འདུག་ཟེར་ལབ་ནས། ལྟད་མོ་ཟེར་བ་ར་ཟློས་གར་གྱི་རྣམ་པ་དེ། དེ་འཁྲབ་ཐུབ་པ་བྱེད་དགོས་འདུག་དེ་འཁྲབ་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཞེ་པོ་ཅིག་འཕེལ་ཐུབ་ཀྱི་འདུག་མེ་སེ་ཇི་དེ་ཡག་པོ་ཞིག་སྤྲད་ཐུབ་ཀྱི་འདུག་ང་ཚོ་གསུང་བཤད་དེ་ནི་ཉན་བསྡད་ན་ཞེ་དྲག་སྤྲད་ཐུབ་ཀྱི་མི་འདུག་ལབ་ཀྱི་འདུག་ད་དེ་དངོས་གནས་དྲང་གནས་རེད་ཤག་ཟློས་གར་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་ཡིན་ན་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ཟློས་གར་དེ་ཧ་ལམ་ད་མེད་པ་ནང་བཞིན་རེད་བ། དཔེ་ཉུང་ཉུང་རེད་བ། དེ་འདྲ་རེད་འདོད་རེད། ངས་ཟློས་གར་གྱི་ད་དཔེར་ན་ལྟད་མོ་འཁྲབ་ཡ་ཞིག་འདུག་ཨ། ཧོ་ལི་ཝུད་དང་བོ་ལི་ཝུད་ཚང་མ་ལ་ཟློས་གར་གྱི་ནང་ལོགས་ལ་ཡོད་ར། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་བོད་གངས་ཅན་ལྗོངས། བོད་པ་དེ་འཛམ་གླིང་ནང་ལ་ཧ་གོ་ཡ་དེ་སུས་བཟོས་རེད་ལབ་ན། ལྟད་མོ་གཉིས་ཀྱིས་བཟོས་རེད་བ། དྲང་མོ་བཤད་ན། ལྟད་མོ་གཅིག་དེ་ག་རེ་རེད་ཟེར་ན། Seven Years in Tibet རེད། དེ་ལྟད་མོ་དེ་ཧེན་རི་ཧ་ར་གི་དེ་དེབ་དེ་བྲིས་བཞག་རྒྱུ་ལྟད་མོ་དེ་འཁྲབ། འཛམ་གླིང་ནང་ལོགས་ལ་བོད་སྐོར་ལ་ཧ་གོ་མཁན་ཆགས་རེད། དེའི་གཞུག་གུ་དེ་ལ་ལྟད་མོ་གཅིག་བཏོན་རེད། སྐུ་མདུན་ལབ་ཡག་གི་ལྟད་མོ་གཅིག་བཏོན་རེད། 97 98ཅིག་ལ་ར། དེ་གཅིག་བཏོན་ནས་འཛམ་གླིང་ནང་ལོགས་ལ་བོད་སྐོར་དང་སྐུ་མདུན་སྐོར་ལ་ཧ་གོ་མཁན་ཆགས་རེད། དེབ་དེ་སྔོན་ནས་བྲིས་བཞག་ཡོད་རེད། ཧེན་རི་ཧ་ར་གི་Seven Years in Tibet འདི་སྔོན་ནས་བྲིས་བཞག་ཡོད་རེད་དེ་ཁྱབ་ཐུབ་ཀྱི་མི་འདུག་ཨ། ཁྱབ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཆ་བཞག་གི་ཡིན་ན་Three Idiots གི་ལྟད་མོ་ནང་ལོགས་ནས་དུམ་བུ་མང་པོ་ཅིག་དེ་ཅེ་ཏན་བྷ་ག་གིས་སྔོན་མ་ནས་བྲིས་བཞག་ཡོད་རེད། ཡིན་ན་ཡང་ཁྱབ་ཐུབ་ཀྱི་ཡོད་མ་རེད། ལྟད་མོ་དེ་དང་ཟློས་གར་གྱི་ནང་ལོགས་ལ་སླེབས་ཡོང་དུས་ད་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཟློས་གར་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག་ང་ཚོ་དེང་སང་འདུག་ཨ་ཡ། དེང་སང་ད་ཁ་པར་ནང་ལ་རིལ་དེ་འདྲའི་ནང་ལ་ཟློས་གར་འདྲ་མི་འདྲ་དེ་འདྲ་བཟོས་ཡོང་གི་འདུག་དཔེར་ན་དཔེ་ཆུང་ཙག་འདྲ་བོ་ཞིག་བཤད་པ་ཡིན་ན། ང་ཚོ་འདི་ཡོད། State Bank of India། དེའི་ནང་ལ་འགྲོ་དུས་དཔེ་དཀའ་ལས་མེད་པས། གཅིག་གཅིག་འདྲ་རྐང་གྲངས་རྣམ་པ་སྡིག་པ་འདྲ་ཞིག་གཅིག་གཅིག་རོ་ཕག་འདྲ་ཞིག་གཅིག་གཅིག་འདྲ་ཞིག་དེ་བི་ཌིའོ་བཟོས་འདུག་བ། ད་བི་ཌིའོ་ག་ས་ག་ལ་བཟོས་བཟོས་ཁྱབ་ཁྱབ་ནས་པ་རུ་ཞིག་ལ་རྒྱ་གར་གྲོས་ཚོགས་ཁོ་རང་ནང་ལ་འདི་སླེབས་ཡོང་གི་འདུག་སྐད་ཆ། ད་ལྟད་མོ་དེ་བཟོས་ནས་པ་ལྟད་མོ་དེ་བཟོས་དེ་ཡི་བཀའ་དྲིན་ལ་བརྟེན་ནས་ཁྱབ་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ཟློས་གར་དེ་དཔེ་གལ་ཆེན་པོ་རེད་ཤག་ད་འགྲིག་སོང་ད་ཚར། འོ་དེ་འདྲ་ཡིན་པ་ཡིན་ཙང་རིག་པའི་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་ནས་ཡོད་རེད། ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་རྒྱ་གར་ལ་ངས་ཤེས་ཀྱི་མེད་མ་གཏོགས་བོད་གངས་ཅན་ལྗོངས་ལ་ད་བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་ཆགས་བསྡད་ཡོད་རེད་ཟེར་ལབ་ན། ད་ཆོས་རྗེ་ས་པཎ་ཆགས་བསྡད་ཡོད་རེད། ས་སྐྱ་པཎྜི་ཏ་ལས་བཀའ་དྲིན་ཆེ་བ་ཅིག་ཧ་ལམ་ད་ཕལ་ཆེར་སྔོན་མ་ན་བྱུང་མྱོང་ཡོད་མ་རེད། ད་ཆེད་ལས་ཡོང་རྒྱུ་ཡོང་མདོག་ཁ་པོ་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་རིག་པའི་གནས་ལྔ་ཀ་ངོ་སྤྲོད་བྱེད་མཁན། བོད་གངས་ཅན་ལྗོངས་ལ་ངོ་སྤྲོད་བྱེད་མཁན་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། སྙན་ངག་མངོན་བརྗོད་སྡེབ་སྦྱོར་སྐར་རྩིས་ཟློས་གར་ཟེར་ཏེ་ཆ་ཚང་ཅིག་ངོ་སྤྲོད་བྱས་པ་མ་ཚད་ཁོ་རང་རང་གིས་དེབ་བརྩམས་ནས་བོད་གངས་ཅན་ལྗོངས་ལ་ཨིན་ཊྲོ་ཌིའུས་ངོ་སྤྲོད་བྱེད་མཁན་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དེབ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན་མཁས་འཇུག་ཟེར་རྒྱུ་ཨ། མཁས་པ་ལ་འཇུག་པའི་སྒོ་ཟེར་གྱི་ལེའུ་གསུམ་ཡོད་རེད། འཆད་པ་ལ་འཇུག་པའི་སྒོ། རྩོད་པ་ལ་འཇུག་པའི་སྒོ། རྩོམ་པ་ལ་འཇུག་པའི་སྒོ་ཟེར་ནས། འོ་དེའི་ནང་ལོགས་ལ་ད་འདི་ཚོ་ཚོས་ངོ་སྤྲོད་ཏིས་ཏིས་ཏིས་བྱས་ཡོད་རེད། ད་དེ་གལ་ཆེ་ཤོས་རེད། ད་དཔེར་ན་ཆ་བཞག་གི་ཡིན་ན་ས་སྐྱ་པཎྜི་ཏ་གི་ཀུན་དགའ་རྒྱལ་མཚན་གྱི་སྙན་ངག་སྐོར་ལ་ཡིན་པ་ཡིན་ན་སྙན་ངག་མེ་ལོང་ཟེར་དེ་ང་ཚོས་སྦྱང་བསྡད་ཀྱི་ཡོད། དེ་དང་པོ་དང་པོ་བསྒྱུར་གནང་མཁན་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད། དེའི་གཞུག་གུ་དེ་ལ་མངོན་བརྗོད་དེ་ཚོ་ཡང་ས་སྐྱ་པཎྜི་ཏ་མངོན་བརྗོད་ཀྱི་དེབ་བྲིས་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་སྡེབ་སྦྱོར་ཡིན་པ་ཡིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྡེབ་སྦྱོར་གྱི་གཞུང་དངོས་གནས་དེ་བྲིས་ཡོད་རེད། སྡེབ་སྦྱོར་མེ་ཏོག་ཆུན་པོ་ཟེར་མཁན་ཅིག་བྲིས་ཡོད་རེད། ད་ག་ནང་བཞིན་གྱི་སྐར་རྩིས་སྐོར་ལ་བྲིས་ཡོད་ས་རེད། ངས་གཞུང་མིང་ཤེས་ཀྱི་མེད། ད་ག་ནང་བཞིན་གྱི་ཟློས་གར་གྱི་སྐོར་ལ་བྲིས་ཡོད་རེད། ཟློས་གར་སྐོར་ལ་བྲིས་པ་མ་ཚད་རོལ་དབྱངས་ཀྱི་སྐོར་ལ་བྱས་པ་དང་རོལ་མོའི་བསྟན་བཅོས་ལབ་ཡ་དེ་འདྲ་བྲིས་དང་། དབྱངས་ག་འདྲས་འཐེན་དགོས་ཀྱི་ཡོད་མེད་དང་བཅས་པ་དེ་ཚོ་ཚང་མ་ལ་ང་ཚོ་དགོན་པའི་ནང་ལོགས་ལ་དབྱངས་འཐེན་སྟངས་དང་བཅས་པ་ཚང་མ་ལ་ཟློས་གར་གྱི་ནང་ལོགས་ལ་ཚུད་ཀྱི་ཡོད་རེད་བ། འོ་དེ་འདྲས་ཡོད་པའི་ནང་ལོགས་ད་རིག་པའི་གནས་10་དེ་ངོ་སྤྲོད་བྱས་པའི་སྐད་ཆ་རེད། ཚར་སོང་། འོ་དེ་གས་དེ་ལ་རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་བཤད་པའི་ནང་ལོགས་ནས་ད་ལྟ་ང་ཚོ་གི་བཤད་ཡ་དེ་སྒྲ་རིག་པའི་ཁོངས་གཏོགས་ལ་ཚུད་ཀྱི་ཡོད་རེད། འོ་ཡ་དེ་ཚར་ཆེ་ཤོས་རེད་བ། ད་དེ་རེད། འོ་ཡ་ཚར་སོང་རོ། ད་འདི་རྒན་ཚོའི་རྗེས་ལ་འདི་ཉན་གི་ཉན་གི་བྱས་ནས་སོ་སོ་སོ་མར་བྲིས་པ་རེད་རོ། ཨ་ནི་བརྗེད་ཐོ་བ་ཡིན་གྱི་རེད་ལ་མ་བརྗེད་པ། ད་ནི་སོ་སོ་སོ་མ་བརྗེད་པ་དང་གཅིག་ད་འདི་ལ་ལེགས་བཤད་དཀའ་གནད་གསལ་བའི་མེ་ལོང་འདི་མར་ཁྲིད་ཚར་བའི་གཞུག་གུ་དེ་ལ་མི་ཚང་མ་ལོག་གི་དཀའ་གནད་གསལ་བའི་མེ་ལོང་གི་འགྲེལ་པ་འདྲ་བོ་རེ་རེ་རེ་ཁྲིད་ཚར་བ་བྱེད་ཡ་དང་གཅིག་པ་རེད། ད་ང་ཚོ་ཁྲིད་ཚར་བ་བྱེད་དགོས་རེད། འོ་ཡ་ད་ཚར་སོང་། ད་དེ་གི་ནང་ལོགས་ནས། འོ་ཡ་ད་སྐར་མ་10་ཅིག་མ་གཏོགས་མི་འདུག་ད། ད་ང་ཚོ་འདུག་བྱས་ནས་མར་སླེབས་ཡོང་དུས་སྒྲ་རིག་པའི་གི་བསྟན་བཅོས་དེ་ལ་བོད་གངས་ཅན་ལྗོངས་ལ་སྒྲ་རིག་པའི་གི་བསྟན་བཅོས་ག་རེ་གཙོ་བོ་གཙོ་བོ་ག་རེ་བྱུང་ཡོད་རེད་ལབ་ན། འོ་ཡ། ད་སྒྲ་རིག་པའི་གི་བསྟན་བཅོས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ལབ་པ་ཡིན་ན། སུམ་ཅུ་པ་ཟེར་ཡ་ཅིག་དང་རྟགས་འཇུག་ཟེར་ཡ་གཉིས་ཡོད་པའི་སྐད་ཆ་རེད་ར། ད་འདི་ངས་མང་པོ་བཤད་ཀྱི་མེད་ད། སུམ་ཅུ་པ་དང་རྟགས་འཇུག་གཉིས་ཡོད་རེད། ད་འདི་སྐད་ཆ་འདི་བཤད་པ་ལ་འདི་ཚོ་སྐད་ཆ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། ང་ཚོ་སྐད་ཡིག་ག་བ་ལ་བལྟས་པ་ཡིན་ནའི་རེད། ད་སྐད་ཡིག་ག་བ་ལ་བལྟས་ནའི། དོན་ཚན་གསུམ་དེ་ད་གིན་ཞུས་པ་ནང་བཞིན་རེད། དོན་ཚན་གསུམ་དེ་སྐད་ཡིག་ག་བ་ཡིན་ནའི་གཅིག་པ་གཅིག་རྐྱང་རེད། དཔེར་ན་དབྱིན་ཇི་འདྲ་བོ་ཞིག་ལ་ཆ་བཞག་པ་ཡིན་ནའི། I am going to school འདྲ་བོ་ཅིག་དེ་ནང་ལ་ལྟ་དང་། I ཟེར་མཁན་གཅིག་འདུག་བ། དེ་པྲོ་ནའུན་གྱི་སྐད་ཆ་མ་རེད་པས། པྲོ་ནའུན་བྱས། School ཟེར་དེ་ག་རེ་རེད། ནའུན་བྱས་རེད་བ། པྲོ་ནའུན་དང་ནའུན་དེ་ཚོ་ཚང་མ་ལ་བོད་སྐད་ནང་ལོགས་ལ་ག་རེ་ཟེར་ཡ་དེ་ཆགས་བསྡད་ཡོད་རེད་ཟེར་ན། མིང་ཟེར་ཡ་དེ་ཆགས་བསྡད་ཡོད་རེད། མིང་། མ་གི་གུ་མི་ང་མིང་། ང་སློབ་གྲྭ་ལ་འགྲོ་གི་ཡིན་ཟེར་ལབ་ན་ང་དང་སློབ་གྲྭ་དང་། འོ་འདི་ཚོ་ཚང་མ་ལ་མིང་ཆགས་བསྡད་ཡོད་རེད། དེ་བྱས། ད་དེའི་གཞུག་གུ་དེ་ལ་ going to ཟེར་དང་སློབ་གྲྭ་ལ་ཟེར་ལ་ཅིག་འདུག་བ། to ཟེར་དེ་ཚོ་ག་རེ་ཆགས་བསྡད་ཡོད་རེད། ཕྲད་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ཕྲད་ཆགས་བསྡད་ཡོད་རེད། འོ་ཡ་གཉིས་པ་ཆགས་སོང་ཕྲད་རེད། ད་ going ཟེར་དང་འགྲོ་ཟ་འཐུང་ཉལ་གོ་བཤད་ཉན་སྦྱང་ཟེར་དེ་ཚོ་ཚང་མ་ལ་ག་རེ་ཆགས་བསྡད་ཡོད་རེད། བྱ་ཚིག་ཆགས་བསྡད་ཡོད་རེད། བྱ་བ། འོ་ཡ། དེ་འདྲ་ཡིན་པ་ཡིན་ཙང་སྐད་ཡིག་ག་བ་ནང་ལ་རེད་ད། སྐད་ཡིག་ག་བ་ནང་ལ་ཡིན། ཧིན་དི་མི་དགོས་དབྱིན་ཇི་མི་དགོས་ག་བ་ལ་བལྟས་པ་ཡིན་ན་ཡང་། འདི་ཚོ་གསུམ་ཡར་ཚུར་ཡར་མར་སྤྲེལ་རེས་བཏང་ཡ་རྐྱང་རྐྱང་རེད། འདི་ཚོ་གསུམ་མེད་རྒྱུ་ཕྱིན་ཡོད་མ་རེད། འོ་དེ་འདྲ་རེད་དེ། ད་འདི་ཚོ་གསུམ་དེ་ལ་ཚོགས་གསུམ་ཟེར་གྱི་འདུག་ཁ་ཤས་ཀྱིས། མིང་གི་ཚོགས། ཕྲད་ཀྱི་ཚོགས། བྱ་བའི་ཚོགས། ཚོགས་ཟེར་ན་ཀ་ལེག་ཤན་འདྲ་བོ་ཅིག་ང་ཚོ་བརྗོད་པ་ག་རེ་ཡིན་ན་ལྟར་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་ལྟ་ད། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་འདྲ་བོ་ཅིག་སངས་རྒྱས་མིང་། ཆོས་ མིང་། ཚོགས། སངས་རྒྱས་ཆོས་དང་ཕྲད། ཚོགས་ཀྱི་མཆོག་མིང་། བྱང་ཆུབ་མིང་། བར་མིང་། དུ་ཕྲད། བདག་ཨ་ནི་མིང་། ནི་ཕྲད། སྐྱབས་སུ་མཆི་བྱ་བ་དེ། དེ་ཚོ་གསུམ་ནང་ལ་ད་ཡོད་པ་ད་ག་བ་ལ་ལྟོས་བཞག་ནས་ཁོ་ཚོ་གསུམ་ནང་ལ་མེད་རྒྱུ་ཡོད་མ་རེད། དེ་འདྲ་མེད་པ་ཡིན་ཙང་ད་འདི་སྟོན་ཡག་གི་ཆེད་དུ་ལ་གཞུང་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། དང་པོ་དང་པོ་དེ་ལ་ཡང་ཕྲད་ཀྱི་རྣམ་གཞག་འདི་སྟོན་ཡག་གི་ཆེད་དུ་ལ་གཞུང་ག་རེ་ཡོད་རེད་ལབ་པ་ཡིན་ན། གཞུང་དེ་ག་རེ་རེད། སུམ་ཅུ་པ། སུམ་ཅུ་པ་དེ་ག་རེ་སྟོན་ཡག་གི་གཞུང་རེད་ལབ་པ་ཡིན་ན། ཕྲད་ཀྱི་རྣམ་གཞག་སྟོན་ཡག་གི་གཞུང་རེད། ད་ལྟ་དང་། གི་གི་གི་འུ་ཡི་ང་པོ་སུ་ར་རུ་ཏུ། ད་དེ་ཚོ་ཚང་མ་ལ་ཕྲད་རེད་བ། ཨིན་ཇི་སྐད་ཀྱི་ནང་ལོགས་ལ་preposition་དང་conjunction་གྱི་རྣམ་གཞག་དེ་སྟོན་ཡག་གི་ཆེད་དུ་ལ་ཕྲད་ཀྱི་རྣམ་གཞག་སྟོན་ཡག་གི་ཆེད་དུ་གཞུང་རྩ་བ་དེ་སུམ་ཅུ་པ་རེད། བྱ་ཚིག་གི་རྣམ་གཞག་དེ་སྟོན་ཡག་གི་ཆེད་དུ་རྩ་བ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྟགས་འཇུག་རྟགས་འཇུག་རྟགས་འཇུག་དེ་ཚོ་མང་ཆེ་བ་འདི་ཧ་གོ་མ་མང་ཆེ་བ་དེ་སྒང་དོག་ལ་ཕོ་མོ་མ་ཎི་དོག་ལ་རྩེ་འགྲོ་རྒྱ་ལྷག་འགྲོ་དང་། དངོས་གནས་བྱས་ན་རྟགས་འཇུག་སྦྱང་ཡག་གི་དགོས་པ་ག་རེ་ཟེར་ན་དུས་གསུམ་ཤེས་དགོས་པ། བྱ་བ། བྱ་ཚིག་གཅིག་སྟོང་ཤེས། བྱ་ཚིག་གཅིག་སྟོང་གི་དུས་གསུམ་ཤེས་དགོས་པ་རེད། ད་ང་ཚོ་རྒྱུགས་སྤྲོད་ལ་ཡ་དེ་བཏང་མཁན་ཡོད་མ་རེད། མང་ཆེ་ཤོས་དེ་ཕོ་དེ་ག་རེ་རེད་མོ་ག་རེ་རེད་དོ་ཞེས་ལབ་ནས་རྫོགས་འགྲོ་གི་རེད། དངོས་གནས་བྱེད་ཀྱི་ཡིན་ན་རྟགས་འཇུག་གི་ནང་ལོགས་ལ་བྱ་ཚིག་དུས་གསུམ་གྱི་རྣམ་གཞག་དེ་ཤེས་དགོས་པ་རེད། ད་ནང་སྐད་ཆ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ད་མིང་གི་རྣམ་གཞག་དེ་ཨ་ནི་སྟོན་ཡག་གི་གཞུང་ག་འདི་རེད་ལབ་དགོས་རེད་ད། ཡང་ཁ་ཤས་ཀྱིས་ཟེར་ན་སུམ་ཅུ་པ་དང་རྟགས་འཇུག་གི་ནང་ལོགས་ལ་མཉམ་དུ་ཡོད་རེད། དངོས་བསྟན་གྱི་ཚུལ་དུ་ལ་དེ་བྱས་ཤུགས་བསྟན་གྱི་ཚུལ་དུ་ལ་མིང་དེ་བསྟན་བཞག་ཡོད་རེད། ལྷག་པར་དུ་རྟགས་འཇུག་གི་ནང་ལོགས་ལ་སང་ཉིན་ང་ཚོ་སྦྱང་གི་ར་དུས་ཚོད་མང་ཤོས་གཅིག་འདིར་བཏང་གི་རེད། གང་ལ་འཇུག་པར་བྱེད་པ་ཟེར་རྒྱུ་ར། སྔོན་འཇུག་དེ་འདི་ལ་འཇུག་གི་རེད་འཇུག་གི་མ་རེད་ཟེར། གང་ལ་འཇུག་པ་དང་མི་འཇུག་པར་བྱེད་པ་དེའི་སྐབས་ལ་མིང་གི་རྣམ་གཞག་དེ་སྟོན་གི་རེད། དེ་འདྲའི་ལབ་མཁན་ཡོད་རེད། གང་ལྟར་མིང་གི་རྣམ་གཞག་སྟོན་ཡ་ལ་འདི་གཉིས་ཀྱི་ནང་ལོགས་ལ་བསྟན་གྱི་ཡོད་རེད་ཟེར་ན་ཡང་ལབ་ཚུལ་གཅིག་རེད། ཡང་མེད་པ་ཡིན་ན་འདི་སྟོན་ཡག་གི་ཆེད་དུ་གཞུང་ག་རེ་ཡོད་རེད་ལབ་ན་དག་ཡིག་ལབ་ཡ་དེ་རེད། དག་ཡིག་གི་གཞུང་མང་པོ་དཔེ་འདུག་གཅིག་ཀ་བ་ཀ་ར་ཀ་ཏོ་ར་ནས་བཟུང་སྟེ་ང་ཚོ་དག་ཡིག་གི་གཞུང་མང་པོ་དཔེ་ཡོད་རེད་བ། འོ་འདི་ཚོ་ཚང་མ་ལོ་མིང་གི་རྣམ་གཞག་དེ་སྟོན་ཡག་གི་ཆེད་དུ་གཞུང་དག་ཡིག་གི་གཞུང་། ཕྲད་ཀྱི་རྣམ་གཞག་དེ་གསལ་པོ་བྱེད་ཡག་གི་ཆེད་དུ་སུམ་ཅུ་པའི་གཞུང་། བྱ་བའི་གི་རྣམ་གཞག་སྟོན་ཡག་གི་ཆེད་དུ་རྟགས་འཇུག་གི་གཞུང་དེ་རེད། དེའི་ནང་ལོགས་ནས་ད་མར་བབས་དགོས་རེད་ད། ད་མར་བབས་འགྲོ་བབས་འགྲོ་བྱེད་དགོས་རེད་ད། འདི་མ་གཏོགས་ལྡི་ལི་གནམ་ཐང་ལ་བབས་སྟངས་དེ་རེད་ད། སྤ་རོ་ལ་བབས་སྟངས་ནང་བཞིན་ཤུ་ཤར་བབས་ཡ་ཞིག་དེ་མ་རེད། ག་ལེ་ག་ལེ་བབས་དགོས་རེད། ད་ཕྲད་ཀྱི་རྣམ་གཞག་དེ་སྟོན་ཡག་གི་ཆེད་དུ་རྩ་བ་ནང་ལ་བྱས་པ་ཡིན་ན་སུམ་ཅུ་པ་རེད་བ། རྩ་བ་དེ་སུམ་ཅུ་པ་རེད། ཨ་ནི་དེའི་རྣམ་གཞག་དེ་གསལ་པོ་བྱེད་ཡག་གི་ཆེད་དུ་ལ་གཞུང་མང་པོ་དཔེ་བརྩམས་ཡོད་རེད། ཡིན་ན་ཡང་ད་སང་ཡོངས་གྲགས་ཀྱི་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན་སྤུ་གུ་དང་བཅས་པ་ཚང་མ་གི་སྦྱང་ཡ་དེ་ག་རེ་ཆགས་བསྡད་ཡོད་རེད། ལེགས་བཤད་ལྗོན་དབང་དེ་ཆགས་བསྡད་ཡོད་རེད། ལེགས་བཤད་ལྗོན་དབང་དེ་ག་རེ་གི་འགྲེལ་པ་རེད་ཟེར་ན། སུམ་ཅུ་པའི་འགྲེལ་པ་རེད། ག་རེ་བསྟན་གྱི་ཡོད་རེད་ལབ་ན་ཕྲད་ཀྱི་རྣམ་གཞག་དེ་སྟོན་གྱི་ཡོད་རེད། དེ་རེད། ད་སུམ་ཅུ་པའི་འགྲེལ་པ་དེ་ལ་མང་པོ་དཔེ་ཡོད་རེད། ད་ཡང་འགྲེལ་ཆེན་ངས་དེ་ཏིས་རྗེས་ལ་བཤད་ཀྱི་ཡིན་ད། ད་བྱ་ཚིག་གི་རྣམ་གཞག་དེ་སྟོན་ཡག་གི་ཆེད་དུ་རྟགས་འཇུག་དེ་རྩ་བ་རེད། རྟགས་འཇུག་རྩ་བ་དེ་ལ་ཡང་འགྲེལ་པ་དེ་ལ་ག་རེ་ཡོད་རེད་ལབ་པ་ཡིན་ན། དཀའ་གནད་གསལ་བའི་མེ་ལོང་དེ་རེད། སྤྱིར་བཏང་འགྲེལ་པ་མང་པོ་དཔེ་བྱུང་ཡོད་རེད། ད་ཁོ་རང་གཉིས་མཛད་འཕྲིན་རྒྱས་པོ་བྱུང་འདུག་ཨ་ནི་ཁོ་རང་གཉིས་ཆགས་སོང་རེད། ཨ་ནི་ལེགས་བཤད་ལྗོན་དབང་བྱས། རྟགས་འཇུག་གི་རྣམ་གཞག་དེ་སྟོན་ཡག་ཆེད་དུ་གསལ་མེ་ཟེར་ནས་དཀའ་གནད་གསལ་བའི་མེ་ལོང་། འོ་ཡ་དེ་རེད་ད། ཨོ་ཁེ། འདི་སོང་། འོ་ཡ་ད་དག་ཡིག་གི་གཞུང་དེ་ལ་འདྲ་མིན་སྣ་ཚོགས་ཡོད་རེད། སོ་སོ་ས་པཎ་གྱི་སྡེབ་སྦྱོར་ནས་བཟུང་སྟེ་ད་ལྟ་བར་དུ་ལ་མི་འདྲ་བ་སྣ་མིན་སྣ་ཚོགས་ཅིག་ཡོད་རེད། དེ་རེད། ད་ངས་ཏིས་ཅིག་མ་བཤད་རང་བཤད་རེད་ཤག་འདིའི་ནང་ལོགས་ལ། ད་ལྟ་ང་ཚོ་གི་ག་རེ་སྦྱང་ཡ་རེད་ལབ་པ་ཡིན་ན། དཀའ་གནད་གསལ་བའི་མེ་ལོང་དེ་སྦྱང་ཡ་ཡིན་པའི་སྐད་ཆ་རེད། ད་དེ་བྱས། དེ་མ་སྦྱངས་པའི་སྔོན་ལ་ངས་ངོ་སྤྲོད་ཞུ་ཡ་ལ། ད་སུམ་ཅུ་པ་དང་རྟགས་འཇུག་གཉིས་དེ་ལ་འགྲེལ་པ་སྐད་གྲགས་ཆེ་བ་དེ་འདྲ་ག་རེ་ག་རེ་ཡོད་རེད། རྗེས་མ་ཁྱེད་རང་ཚོ་ཡང་ཞིབ་ཚགས་པོ་དེ་འདྲ་སྦྱང་ག་འགྲོ་གི་ཡིན་ན། དེ་འདྲ་སྦྱང་ག་འགྲོ་གི་ཡིན་ན། དོན་ཚན་གཉིས་བཤད་གི་ཡིན། དང་ཤོས་དེ། ཆེས་ཐོག་མ་དེ་སུས་རྩོམ་རྒྱུ་རེད་གཅིག་གཉིས་པ་དེ། སྐད་གྲགས་ཆེ་བ་བཞི་དེ་ག་རེ་ཡོད་རེད། དེ་བཤད་གི་ཡིན་ད་རེད་བ། དང་པོ་དང་པོ་དེ་ལ་སུམ་ཅུ་པ་དང་རྟགས་འཇུག་གཉིས་དེ་ལ་འགྲེལ་པ་སྐད་གྲགས་ཆེ་བ་མང་པོ་ཡོད་པའི་ནང་ལོགས་ནས་ཆེས་ཐོག་མ་དེ་ག་འདི་ཡིན་སུ་ཡིན་ཟེར་སོང་། ཁྱོད་ཚོ་བྱས་ན། ད་འདི་ལ་བཤད་ཚུལ་འདྲ་མི་འདྲ་ཡོད་རེད། ད་ང་ཚོ་ཡོངས་གྲགས་ཀྱི་སྐད་ཆ་བཤད་བཞག་པ་རེད་བ། ཡོངས་གྲགས་ཀྱི་སྐད་ཆ་བཤད་བཞག་པ་ཡིན་ན། སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་འགྲེལ་པ་དང་ཤོས་དེ་དབུས་པ་བློ་གསལ་གྱི་འགྲེལ་པ་དེ་རེད་ཟེར་གྱི་ཡོད་རེད། དབུས་པ། ད་དེང་སང་དེབ་དེ་རག་ཚར་བ། དབུས་པ་བློ་གསལ་གྱི་འགྲེལ་པ་དེ་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་འགྲེལ་པ་དང་ཤོས་དེ་རེད་ཟེར་གྱི་ཡོད་རེད། ཚིག་འགྲེལ་རེད། ད་དོན་འགྲེལ་གྱི་དབང་དུ་བྱས་པ་ཡིན་ན། དོན་འགྲེལ་གྱི་དབང་དུ་བྱས་པ་ཡིན་ན་ས་པཎ་གྱི་ཡི་གེ་སྦྱོར་བ། ཡི་གེ་སྦྱོར་བ་དེ་ཚིག་འགྲེལ་མ་དེ་ཚིག་འགྲེལ་མ་རེད། དོན་འགྲེལ། དོན་འགྲེལ་གྱི་དབང་དུ་བྱས་པ་ཡིན་ན་ཡི་གེ་སྦྱོར་བ་དེ་རེད་ཟེར་གྱི་ཡོད་རེད། ཚིག་འགྲེལ་གྱི་དབང་དུ་བྱས་ན་དབུས་པ་བློ་གསལ་གྱི་དེ་རེད་ཟེར་གྱི་ཡོད་རེད། ད་ཡོངས་གྲགས་ཀྱི་བཤད་སྟངས་དེ་རེད། དེ་སྦྱངས་ན་ཡག་ཤོས་རེད་བ། འོ་དེ་གཉིས་དེ་ཕྱིན་པ་བྱས་གཉིས་ཀ་རག་གི་ཡོད་རེད་དེ་ཙང་། ད་དེ་གཉིས་དེ་བྱུང་བ་རེད། དེ་ཡིན་ན་ཡང་མི་ཚང་མས་སྦྱང་ཡག་གི་སྐད་གྲགས་ཆེ་ཤོས་དེ་མ་རེད། དཔེར་ན་གཞུང་ཁྱད་མཚར་དེ་འདྲ་འདུག་མི་འདྲ་བ་མི་འདྲ་བ་ཡོད་པ་བྱས། ཡིན་ན་ཡང་སྦྱང་བསྡད་ཡག་དེ་ཚོ་མི་ཚང་མས་ཀྱི་གཞན་པ་ཞིག་སྦྱང་བསྡད་ཡག་དེ་འདྲ་ཡོད། དེ་འདྲ་ཡོད། ད་དེའི་ནང་ལོགས་ནས་འགྲེལ་པ་སྐད་གྲགས་ཆེ་བ་བཞི་དེ་ག་རེ་ཡོད་རེད་ཟེར་ན། དང་པོ་དང་པོ་དེ་ལ་སུ་རེད་ཟེར་ལབ་པ་ཡིན་ན་ཞྭ་ལུ་ལོ་ཙཱ་བ་རེད། ཞྭ་ལུ། ཞྭ་ལུ་ལོ་ཙཱ་བ་གིས་བརྩམས་བཞག་པའི་སུམ་རྟགས་ཀྱི་འགྲེལ་པ་དེ་ཡང་སྐད་གྲགས་ཆེན་པོ་གཅིག་ཆགས་བསྡད་ཡོད་རེད། གཅིག་བྱས། གཉིས་པ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། རྣམ་གླིང་པཎ་ཆེན་ཟེར་མཁན་ཅིག་བྱུང་བ་རེད་བ། རྣམ་གླིང་པཎ་ཆེན། རྣམ་གླིང་པཎ་ཆེན། གཉིས་པ་དེ་ལ། དང་པོ་དེ་ལ་ཞྭ་ལུ་ལོ་ཙཱ་བ། གཉིས་པ་དེ་ལ་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས། འོ་དེ་རེད། ཞྭ་རྣམ་ཆགས་སོང་། ད་དེའི་གཞུག་གུ་དེ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། པྲ་ཏི་དགེ་བཤེས་ཟེར་མཁན་ཅིག་བྱུང་བ་རེད། སེ་ར་ནས། འོ་ཡ། པྲ་ཏི་དགེ་བཤེས་ཟེར་མཁན་དེ་བྱུང་བ་རེད། ད་དེ་དགེ་ལུགས་ཀྱི་དགོན་པ་མང་ཆེ་ཤོས་དེ་གི་ད་གཞན་བཟོ་འདྲ་ཅིག་ཡིན་ན་ག་རེ་ཡིན་ན་འདི་སྦྱང་ག་བྱེད་དོ། འོ་དེ་སྦྱང་གི་ཡོད་རེད། ད་སྐད་གྲགས་ཆེ་ཤོས་ཟེར་དགོས་རེད་བ། ཡག་ཤོས་རེད་ཟེར་ན་སོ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 ་འདོད་པ་རེད་བ། ཡག་ཤོས་ལབ་དེ་དེ་ཚོ་ལབ་ཡ་དཀའ་ལས་ཁག་པོ་དཔེ་ཡོད་རེད། སྐད་གྲགས་ཆེ་ཤོས་དེ་ཚང་མ་ཧ་གོ་འགྲོ་ར། དེང་སང་ཡིན་ན་མེ་སི་ཡག་ཡོད་རེད། རོ་ནལ་ཌོ་ཡག་ཡོད་རེད་ཟེར་ན་དེ་དཀའ་ལས་ཁག་པོ་ཡོད་ར། ཕོ་ལོ་ཝར་སུ་ལ་ཡོད་མང་ཡོད་རེད་ཟེར་ན་ཧ་གོ་ར། ལས་སླ་པོ་ར། འོ་དེ་འདྲ་ཡིན་ཙང་ཐ་མ་ཐ་མ་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། སི་ཏུ་པཎ་ཆེན་ཆགས་བསྡད་ཡོད་རེད། སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་དེ་ཆགས་བསྡད་ཡོད་རེད། ད་སྐད་གྲགས་ཆེ་ཤོས་དེ་རེད། ཡག་ཤོས་དེ་རེད་ཟེར་ངས་ལབ་ཐུབ་ས་མ་རེད། སོ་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 བསམ་ཚུལ་རེད། དེ་ཡིན་ན་ཡང་ད་ག་པར་འགྲོ་ན་དེ་སི་ཏུ་པཎ་ཆེན་ཡིན་དེ་ལྟ་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་འདི་ཚོ་བཞི་དེ་སྐད་གྲགས་ཆེ་ཤོས་རེད། བློ་ལ་ཉར་ཡ་ཆེད་དུ་ཞྭ་རྣམ་པྲ་སི་ས། ཞྭ་ལུ་ལོ་ཙཱ་བ། རྣམ་རྣམ་གླིང་པཎ་ཆེན། པྲ་པྲ་ཏི་དགེ་བཤེས། སི་སི་ཏུ། ཞྭ་རྣམ་པྲ་སི། ཞྭ་རྣམ་པྲ་སི་ཟེར་གོ་རེད། ད་འདི་གཉིས་དེ་ལ་ཤ་ཚ་ཁོ་རང་གཉིས་ལ་ཤུགས་འདྲ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་འདི་གཉིས་ཀ་གི་ཁུངས་སྐྱོལ་ས་འདི་གཉིས་དེ་རེད། ཡིན་ན་ཡང་ཁོ་གཉིས་ལ་ཕོ་ལོ་ཝར་ཞེ་དྲག་མི་འདུག་བ། དེ་ནས་དེ་འདྲའི་བྱས་ན་ལྷག་སོང་རེད། ད་པྲ་ཏི་དགེ་བཤེས་ལ་ཡང་སྔོན་མ་ཞེ་དྲག་ཡོད་མ་རེད། དང་ཤོས་དེ་པྲ་ཏི་འདི་སི་ཏུ་པཎ་ཆེན་ལས་པྲ་ཏི་སྔོན་བྱུང་རེད་ད། ཡིན་ན་ཡང་པྲ་ཏི་ལ་སྔོན་མ་ཞེ་དྲག་གང་ཡོད་མ་རེད། པ་རོ་དུ་བ་ནས་ཨ་ནི་ན་པྲ་ཏི་སྦྱང་ཡ་ནས་དགེ་ལུགས་དགོན་པ་དེ་ཚོ་ནང་ད་སོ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 ་གི་དེ་ཅིག་སྦྱང་ཡ་བྱེད་ཀྱི་འདུག་བ། ཨ་ནི་སྦྱང་ཡོང་དུས་ཙམ་པ་ལ་ཨ་ནི་པྲ་ཏི་གི་དེ་ཏིས་ཏིས་ལྟ་མཁན་ཡོད་རེད། དེ་ཡིན་ན་ཡང་དེང་སང་པར་སེན་ཊེཇ་བྱས་པ་ཡིན་ན་བརྒྱ་ཆ་ལ་བགོས་པ་ཡིན་ན་20་དང་30་མ་གཏོགས་ཡོད་མ་རེད། བརྒྱ་ཆ་70་80་ཅིག་གིས་ག་རེ་སྦྱངས་བསྡད་ཡོད་རེད་ཟེར་ན་སི་ཏུ་པཎ་ཆེན་གྱི་སི་ཏུ་འགྲེལ་ཆེན་དེ་སྦྱངས་བསྡད་ཡོད་རེད། བཀའ་བརྒྱུད་དང་རྙིང་མ་དང་ཆོས་བརྒྱུད་གཞན་པ་དང་ཕར་ཡིན་དང་ཡིན། དགེ་ལུགས་ཀྱི་ནང་ལོགས་ལ་ཡང་ཨ་ནི་སི་ཏུ་པཎ་ཆེན་གྱི་དེའི་རྗེས་སུ་འབྲང་མཁན་མང་བ་རེད། དྲང་པོ་བཤད་ན། དཔེ་མཚོན་ཅིག་བཤད་པ་ཡིན་ན་ཁྱེད་རང་ཚོ་གི་ད་ལྟ་མང་ཆེ་སྦྱངས་བསྡད་ཡག་གི་སི་ཏུ་ཞལ་ལུང་ཟེར་ཡ་ཞིག་འདུག་ཨ། སི་ཏུ་ཞལ་ལུང་ཟེར་ཡ་དེ་སུས་བརྩམས་པ་རེད་ཟེར་ན། ད་ལྟ་ང་ཚོ་ལེགས་བཤད་ལྗོན་དབང་རྩོམ་མཁན་གྱི་དབྱངས་ཅན་གྲུབ་པའི་རྡོ་རྗེ་གི་ཨ་ཞང་། མ་རེད། ཨ་ཁུ། ཨ་ཁུ་ཨ་ནི་དངུལ་ཆུ་དྷརྨ་བྷ་དྲ་གིས་བརྩམས་རེད་བ། ཁོ་གཉིས་ཀ་དགེ་ལུགས་རེད། ཡིན་ན་ཡང་ཁོ་སི་ཏུ་པཎ་ཆེན་གྱི་རྦད་དེ་རྗེས་སུ་འབྲང་མཁན་གྱི་རྦད་དེ་ཕོ་ལོ་ཝར་ངན་པ་དེ་འདྲ་རེད། དེ་འདྲ་ཡིན་ཙང་དེ་གི་མིང་ཁོ་རང་ལྟ་དང་བསྟན་བཅོས་ཀྱི་མཚན་སི་ཏུ་ཞལ་ལུང་། འོ་དེ་འདྲ་བྱས་ནས་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་ནས་བྲིས་ཡོད་རེད། འོ་ཡ་དེ་བར་དུ་འགྲིག་ཚར་སོང་ད་རེད་བ། འོ་དེ་གས་དེ་ཧ་གོ་ན་ཡག་པོ་ཡོད་རེད། མཐོང་རྒྱ་དེ་ཆེན་པོ་ཆགས་ར། ཨ་ལས་དེ་དེ་སྦྱང་དགོས་འདུག་དེ་དེ་སྦྱང་དགོས་འདུག་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་དེ་རིང་ང་ཚོ་སྦྱང་ཡག་གི་དཀའ་གནད་གསལ་བའི་མེ་ལོང་དང་ལེགས་བཤད་ལྗོན་དབང་གཉིས་ཀྱི་ནང་ལོགས་ནས་དཀའ་གནད་གསལ་བའི་མེ་ལོང་དེ། འདི་ཚོ་ཐམས་ཅད་ཀྱི་ནང་ལོགས་ནས་ག་རེ་གི་རྗེས་སུ་འབྲང་བ་རེད་ལབ་ན་གྲུབ་མཐའ་སྨྲ་བ་བཞི་གི་བཟོ་འདྲ་ཞིག་འདུག་གི་འདི་ལ་ཡང་དོ། བཞི་གི་ནང་ལོགས་ནས་ག་གི་རྗེས་སུ་འབྲངས་པ་རེད་ལབ་པ་ཡིན་ན། སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་པ་རེད། སྔོན་མ་ལྷོད་ལྷོད་པའི་སྐབས་ལ་རེད་དོ། དགེ་ལུགས་ཡིན་ན་ཡང་སི་ཏུ་པཎ་ཆེན་རྗེས་སུ་འབྲང་མཁན་དེ་འདྲ། ཨ་ནི་དཀའ་གནད་གསལ་བའི་མེ་ལོང་རྩོམ་མཁན་དེ་ལ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད་བ། དབྱངས་ཅན་གྲུབ་པའི་རྡོ་རྗེ་དེ་དང་ཁོ་རང་གི་ཨ་ཁུ་ཨ་ནི་དངུལ་ཆུ་དྷརྨ་བྷ་དྲ་གཉིས་ཀ་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་ནས་གཞུང་འདི་འགྲེལ་པ་རྒྱག་གི་ཡོད་རེད། འོ་དེ་རེད་ད། དེའི་ནང་ལོགས་ནས་ད་ཚར་རེད། ད་ཚར་ད། ད་སི་ཏུ་པཎ་ཆེན་གྱི་རྗེས་སུ་འབྲངས་ནས་འགྲེལ་པ་རྒྱག་གི་ཡོད་ན། ད་ཁྱེད་རང་ཚོ་ལ་དོ་སྣང་ཅིག་བྱུང་སོང་ད། སུམ་ཅུ་པའི་གི་འགྲེལ་པ་དེ་ལ་ལེགས་བཤད་ལྗོན་དབང་ལབ་ཀྱི་འདུག་རྟགས་འཇུག་གི་འགྲེལ་པ་དེ་ལ་ག་ལབ་ཀྱི་འདུག་དཀའ་གནད་གསལ་བའི་མེ་ལོང་ལབ་ཀྱི་འདུག་དེ་གཉིས་ནང་ལོགས་ནས་ག་འདི་དཀའ་ལས་ཁག་པ་ཡོད་ས་རེད་ཁྱོད་ཚོ་བྱས་ན། གཉིས་པ་དེ་རེད་དོ། སུམ་ཅུ་པའི་གི་འགྲེལ་པ་དེ་ལ་མིང་ཁོ་རང་དང་ལེགས་བཤད་ལྗོན་དབང་ལྗོན་པའི་དབང་པོ་ཡིན། རྟགས་འཇུག་གི་འགྲེལ་པ་དེ་ལ་སླེབས་འོང་དུས། དཀའ་གནད། དཀའ་བའི་གནད། གསལ་བའི་མེ་ལོང་ལབ་བཞག་དེ་བྱས་ནས་སུམ་ཅུ་པ་དང་རྟགས་འཇུག་གཉིས་ཀྱི་ནང་ལོགས་ནས་ག་འདི་དཀའ་ལས་ཁག་པ་ཡོད་རེད་ལབ་ན། བརྒྱ་ཆ་100་ཐམ་པ་དཀའ་གནད་གསལ་བའི་མེ་ལོང་རྟགས་འཇུག་དཀའ་ལས་ཁག་པ་རེད། གང་ཡིན་ཟེར་ན་རྟགས་འཇུག་ནང་ལ་དུས་གསུམ་གྱི་རྣམ་གཞག་མང་པོ་ཅིག་དང་འཁྲུག་སྡོད་ཡ་དང་བེད་སྤྱོད་བཏང་ཡ་ལ་དཔེ་དེང་སང་མང་ཆེ་འཁྲུག་བསྡད་ཡ་དེ་ཡ་དུས་གསུམ་འཁྲུག་གི་ཡོད་རེད་མ་གཏོགས། ཨ་ནི་བོད་དུ་ལབ་ན་ཏུ་འདྲ་བོ་བྲིས་དེ་ངས་དེ་འདྲ་ད་དེ་འདྲ་ད་དཔེ་སྤུ་གུ་ཆུང་ཆུང་རེད་མ་གཏོགས་ང་ཚོ་ནོར་གྱི་ནམ་རྒྱུན་ནོར་གི་མི་འདུག་བ། ཡིན་ནའི་དུས་གསུམ་ག་ཚོད་ནོར་གི་འདུག་དེ་འདྲ་ཡིན་པ་ཡིན་ཙང་དཀའ་གནད་གསལ་བའི་མེ་ལོང་ཟེར་ཡ་དེ་རྟགས་འཇུག་གི་འགྲེལ་པ་རེད། རྟགས་འཇུག་དེ་སུམ་ཅུ་པ་ལ་བཏུས་པ་ཡིན་ན་ལྡབ་མང་པོ་གི་དཀའ་ལས་ཁག་པ་ཡོད་རེད། གནད་འགག་ཆེ་བ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲ་བའི་བསྟན་བཅོས་དེ་ལ་མིང་ཁོ་རང་དཀའ་གནད་གསལ་བའི་མེ་ལོང་ཟེར་བྱས་ནས་ལབ་ཡོད་རེད། དེ་ངས་སྔོན་མ་ལྟ་བ་ལ་ངས་ག་རེ་ཡིན་ན་བསམ་མྱོང་ཡོད། ད་དཀའ་ལས་ཁག་པ་ད་ཡོད་ས་རེད་བསམ། གཞུག་གུ་ཁུངས་རག་སོང་། བསྟན་དར་ལྷ་རམས་པ་ཟེར་མཁན་ཞིག་ཡོད་ར། སོག་པོ་ཅིག་ཨོ་ཁོང་གིས་བྲིས་བཞག་པའི་གི་འགྲེལ་པ་ནང་ལོགས་ལ། ཕལ་ཆེར་ཡི་གེ་ཤེས་པ་མཁས་པའི་ཁ་རྒྱན་ཡིན་ན་དེ་འདྲས་ཅིག་ནང་ལོགས་ལ། དུས་གསུམ་དང་ཕྲད་རྣམ་དབྱེ་གི་ནང་ལོགས་ནས་དཀའ་ལས་ཁག་པ་དེ་ག་རེ་རེད་ལབ་པ་ཡིན་ན་དུས་གསུམ་གྱི་རྣམ་གཞག་བྱ་ཚིག་གི་རྣམ་གཞག་དེ་རེད། དེ་འདྲས་ཡིན་པ་ཡིན་ཙང་འགྲེལ་པ་མར་བྲིས་ཡོང་དུས་ཙམ་པ་ལ་སུམ་ཅུ་པའི་འགྲེལ་པ་ལ་ལེགས་བཤད་ལྗོན་དབང་ཟེར་མ་གཏོགས་ལབ་ཡོད་མ་རེད། རྟགས་འཇུག་གི་འགྲེལ་པ་དེ་ལ་དཀའ་གནད་གསལ་བའི་མེ་ལོང་ཟེར་ནས་ལབ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་གསལ་གསལ་ཏིང་ཏིང་གསལ་སྟོན་བྱས་ཡོད་རེད་ལབ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་སྦྱང་ཡ་དེ་དཀའ་ལས་ཁག་པ་ཞིག་སྦྱང་གི་ཡོད་པའི་སྐད་ཆ་རེད། དེ་དཀའ་གནད་གསལ་བའི་མེ་ལོང་ཟེར་བྱས་ནས། འོ་དེ་རེད། ད་རྡོག་རྡོག་འདྲ་བོ་དེ། འོ་ཡ་ད་དེ་རིང་དེ་འགྲིག་གི་རེད་ཞུ་གི་དེ་རོ། འོ་ཡ་ད་ཁྱེད་རྣམ་པ་ཚོ་གི་ཐུགས་ལ་བཅང་དགོས་ཡ་དེ་ག་རེ་བཅང་དགོས་རེད་ལབ་པ་ཡིན་ན། དང་ཤོས་དེ་ད་སོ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 ་མར་བྲིས་ར། ད་བྲིས་ཡ་རེད་ད། ཨ་ནི་དཀའ་གནད་གསལ་ཨ་ནི་མ་ཤེས་པ་བྱེད་པ་ལ་དོན་ཚན་ངས་དེ་རིང་ཕལ་ཆེར་གསུམ་བཞི་ཞིག་རེད། དང་པོ་དེ་ལ་རིག་གནས་སྦྱངས་པའི་དགོས་པ། གཉིས་པ་དེ་ལ་རིག་གནས་བཅུ་ཡི་ངོ་སྤྲོད། གསུམ་པ་དེ་ལ་ཨ་ནི་ཚོགས་གསུམ་གྱི་ངོ་སྤྲོད། དེའི་ནང་ལོགས་ཨ་ནི་དེའི་གཞུག་གུ་དེ་ལ་ཨ་ནི་སུམ་རྟགས་ཀྱི་འགྲེལ་པའི་གི་འཕེལ་རིམ། དེའི་ནང་ལོགས་ནས་མཐའ་མ་དེ་ལ་དཀའ་གནད་གསལ་བའི་མེ་ལོང་གི་གལ་གནད། འོ་དོན་ཚན་འདི་འདྲའི་འདྲ་ཅིག་རེད། ད་དོན་ཚན་འདི་འདྲའི་འདྲ་ཅིག་ད་ངས་ཚར་བ་བྱས། ད་ང་ཚོ་ཆུ་ཚོད་ཨ་ནི་སྐར་མ་45་ཟེར་ཡོད་རེད། ད་ད་དུང་སྐར་མ་45་གི་རིང་འདི་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་ཁྱེད་རྣམ་པ་ཚོ་གིས་ད་ལྟ་ལྟ་གི་ལྟ་གི་བྱས་ནས་མར་ད་ལྟ་དོན་ཚན་དེ་ཚོ་མར་བྲིས་ཀྱི་བྲིས་ཀྱི་བྲིས་ཀྱི་བྱས། ཨ་ནི་ང་ཡང་བསྡད་ཡོད་དུས་སྐད་ཆ་དྲིས་ཀྱི་དྲིས་ཀྱི་བྱས། ད་ང་ཚོ་ཤེས་ཚར་བ། ཧ་གོ་སོང་གོ་སོང་བསམ་བསམ་འདྲ་ཅིག་ད་ཡོད་རེད། སོ་སོ་བྲིས་ག་འགྲོ་རོགས། ཨ་ནི་གོ་ཡོད་མེད་གསལ་པོ་ཆགས་ཀྱི་རེད། ཨ་ནི་ངེས་པོ་ཆགས་ཀྱི་རེད་བ། འོ་དེ་སྐར་མ་45་གི་རིང་འདི་ལ་ད་ང་ཚོ་བྲིས་ཡ་ཡིན། ལགས་སོ། ང་ཚོ་འགོ་ཚུགས་ཤག་མ་རེད། ལགས་སོ། ཐུགས་རྗེ་ཆེ། འོ་ཡ། ལགས་སོ། ཨང་ཡ། གསལ་ཤག་གསལ་ཤག་འགྲིག།